ལྡན་རྡོ་རྗེ་འཆང་དབང་རྗེ་ཀུན་མཁྱེན་བླ་མ་ཀརྨ་པ། འཇིགས་པ་ཀུན་གྱི་འབྱུང་གནས་སྲིད་ཞིའི་དཔལ་ཡུམ་ཡི་དམ་མཁའ་འགྲོ། ཕྲིན་ལས་ཀུན་གྱི་བྱེད་པོ་དབང་གྱུར་ཆོས་སྐྱོང་དྲག་ཤུལ་རྒྱ་མཚོ། རྣལ་འབྱོར་རྩེ་གཅིག་གུས་པས་འདུད་དོ། འབྲལ་མེད་ཐུགས་རྗེས་སྐྱོང་བར་མཛོད། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ་ཡི། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ནས། བདག་སོགས་འགྲོ་བའི་ལམ་སྣ་ཆོས་ལ་དྲོངས། མཐའ་ཡས་པའི་སེམས་ཅན་ཐམས་ཅད་རྣམ་སྨིན་སངས་རྒྱས་ཀྱི་ས་ལ་འགོད་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཟབ་མོ་ཉམས་སུ་བླང་བར་བགྱིའོ་སྙམ་དུ་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་དམ་པའི་ཆོས་གསན་པར་ཞུ། ད་བྱང་ཆུབ་སེམས་ནི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་ཟེར་ཡག་གི་ལེའུ་གསུམ་དེ་ཡི་སྔོན་དུ་ད་འགྲོ་ཟིན་ནས། ད་གཉིས་པ་དེ་ནས་སྐྱེས་པ་ཉམས་པ་མེད་པ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ། སྐྱེས་པ་མ་ཉམས་པར་བྱེད་པའི་ལེའུ་གསུམ་གྱི་ནང་ནས་ད་ལེའུ་དང་པོ་དེ་བག་ཡོད་པའི་ལེའུ་ཟེར། དེ་ནས་སྤྱོད་འཇུག་ཁོ་རང་གི་ལེའུ་གྲངས་ཀ་བརྒྱབ་ན་ལེའུ་བཞི་པ་ལ་སླེབས་ཀྱི་ཡོད། ད་ལྟ་བག་ཡོད་པ་ཟེར་ཡག་དེ་ད་གོ་བདེ་པོ་བྱས་ན་གཟབ་གཟབ་བྱེད་པ་ཟེར་ཡག་དེ་བག་ཡོད་པ་རེད། ག་རེ་ལ་གཟབ་གཟབ་བྱེད་དགོས་པ་རེད་ཟེར་ན། སྤང་བྱ་དང་བླང་བྱ་སོ་སོ་མ་ནོར་བ་ལ་བག་ཡོད་པ་བྱེད་དགོས་པ་རེད། ད་བག་ཡོད་པ་ཟེར་ཡག་དེ་ལྟ་བ་སྒོམ་པ་སྤྱོད་པ་གང་གི་སྐབས་ལ་ཡིན་ན་ཡང་བག་ཡོད་པ་དགོས་པ་རེད། དེ་ལ་ཡང་ད་གཞུང་དངོས་དང་མཚན་བཤད་པ་གཉིས། གཞུང་དངོས་ལ་དེ་ནས་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས། ད་དེ་ལ་ཐེག་པ་ཆེན་པོའི་གི་ལམ་ག་འདྲ་ཅིག་ཡིན་ན་ཡང་དང་པོ་བསམ་པ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཅིག་དགོས་པ་རེད། དེ་ནས་སྦྱོར་བ་དེ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཅིག་དགོས་པ་རེད། དེ་འདྲ་བའི་ད་བསམ་པ་དང་སྦྱོར་བ་གཉིས་ཀྱི་ནང་ལ་དེ་ནས་བྱང་ཆུབ་སེམས་ཀྱི་ཉམས་ལེན་ཚང་མ་ཚང་གི་ཡོད་པ་རེད། བསམ་པ་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཁ་སང་ལེའུ་གསུམ་གྱིས་བཤད་ཚར་བ་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ད་སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་བཤད་དགོས་ཀྱི་ཡོད་རེད། དེ་ནས་ད་ཡིན་ན་ཡང་སྦྱིན་པའི་གི་སྐོར་དེ་ཁ་སང་སྔོན་མ་འགོ་ལ་བཤད་ཚར་བ་རེད། ལེའུ་མང་ཆེ་ལེའུ་གཉིས་པ་ཡོད་རེད། གསུམ་པའི་ནང་ལ་ཡང་བཤད་བསྡད་ཀྱི་འདུག་བ། དེ་ཡིན་དུས་དམིགས་བསལ་སྦྱིན་པའི་ལེའུ་ཟེར་ནས་ཡོད་མ་རེད་དེ། ཡིན་ན་ཡང་ལེའུ་གཉིས་པ་དང་གསུམ་པ་མང་ཆེ་བའི་ནང་ལ་སྦྱིན་པའི་སྐོར་མང་པོ་ཅིག་ཐོན་ཚར་བ་རེད། དེ་ནས་སྦྱིན་པའི་སྐོར་ལ་ཡང་ཧ་ཅང་གི་རྒྱས་པ་ཅིག་གསུངས་ཡོད་མ་རེད། སྤྱོད་འཇུག་ནང་ལ། རེད་ཟེར་ན་ཞི་བ་ལྷ་རང་ཉིད་དེ་ནས་སྤྲོས་པ་མེད་པའི་རྣལ་འབྱོར་རེད། རི་ཁྲོད་ལ་བཞུགས་མཁན་རེད། རི་ཁྲོད་པའི་སྦྱིན་པ་ཙམ་གཏོང་བ་མ་གཏོགས་སྦྱིན་པ་རྒྱ་ཆེན་པོ་བཏང་ཡ་ཡོད་མ་རེད། རི་ཁྲོད་ཀྱི་སྦྱིན་པ་ཙམ་མ་གཏོགས་སྦྱིན་པ་རྒྱ་ཆེན་པོ་བཏང་ཡ་མེད་པ་ཡིན་དུས་སྦྱིན་པའི་སྐོར་ལ་ཧ་ཅང་རྒྱས་པ་གསུངས་ཡོད་མ་རེད། ཡང་ཁ་སང་འགོ་ལ་གསུངས་ཟིན་པའི་སྦྱིན་པའི་གི་ཚིག་དེ་ཚོ་ལ་བསམ་བློ་བཏང་ན་སྦྱིན་པ་རྒྱ་ཆེན་པོ་བཏང་དགོས་པ་དང་སྦྱིན་པ་བཏང་པའི་ཀུན་སློང་ག་རེ་དགོས་ཀྱི་ཡོད་པ་ཆ་ཚང་གསལ་པོ་གསུངས་ཡོད། ད་རེས་འདི་བག་ཡོད་པའི་ལེའུ་ཟེར་ཡ་དེ་གཙོ་བོ་དེ་ཕ་རོལ་ཏུ་ཕྱིན་པ་གཉིས་པ་ཚུལ་ཁྲིམས་ཀྱི་ལེའུ་ནས་འགོ་བཙུགས་ཡོད། ལེའུ་བཞི་པ་བག་ཡོད་ལེའུ་དང་། ལེའུ་ལྔ་པ་ཤེས་བཞིན་དང་དྲན་པ་དང་ཤེས་བཞིན། ད་ཤེས་བཞིན་རེད། གཙོ་བོ་ཤེས་བཞིན་གྱི་ལེའུ་འདི་གཉིས་དེ་ཚུལ་ཁྲིམས་ཀྱི་ད་ཕ་རོལ་ཏུ་ཕྱིན་པའི་ནང་ལ་འགྲོ་གི་ཡོད། དེ་ཡིན་དུས་ད་ཚུལ་ཁྲིམས་དེ་ཡང་དེ་ནས་གཙོ་བོ་དེ་བག་ཡོད་དང་འབྲེལ་བ་ཆེན་པོ་ཡོད་པ་རེད། སྡིག་པ་སྤང་དགེ་བ་སྒྲུབ་ཟེར་ང་ཚོས་བཤད་ཀྱི་ཡོད་རེད། ཡིན་ན་ཡང་དགེ་བ་སྒྲུབ་སྡིག་པ་སྤང་ཡ་དེ་ཡི་ཐབས་ལ་བག་ཡོད་དང་ཤེས་བཞིན་དེ་མེད་ན། དེ་ནས་སྡིག་པ་སྤང་བའི་ཚུལ་དང་དེ་ནས་དགེ་བ་སྒྲུབ་པའི་ཚུལ་དེ་ཚོ་གསལ་པོ་ཤེས་ཐུབ་ཀྱི་མ་རེད། དེ་ནས་ཅིག་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་དེ་རྩ་བ་བག་ཡོད་པ་ལ་བརྟེན་ནས་སྐྱེ་གི་ཡོད་པ་རེད། ད་དེ་ཡིན་དུས་བག་ཡོད་ལེའུ་ལ་རྩ་བ་ལ་དེ་ནས་མདོར་བསྟན་དེ་རེད། དང་པོ། རྒྱལ་བའི་སྲས་ཀྱིས་དེ་ལྟ་བུར། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་སྟེ་མི་འདའ་འབད་པར་བྱ། རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་ལ་ཟེར་བ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ལྟ་བུར་ཟེར་དུས་གོང་དུ་བཤད་པ་དེ་བཞིན་དུ་ཟེར་ན་ལེའུ་དང་པོ་གཉིས་པ་གསུམ་པ་ལ་བཤད་པ་དེ་བཞིན་དུ། བྱང་ཆུབ་སེམས་རབ་བརྟན་བཟུང་ནས་ཟེར་དུས་བྱང་ཆུབ་ཀྱི་སེམས་དེ། དེ་ནས་སེམས་བསྐྱེད་ཀྱི་སྡོམ་པ། སེམས་བསྐྱེད་ཀྱི་སྡོམ་པའམ་བྱང་ཆུབ་ཀྱི་སེམས་དེ་སྦྱོར་བ། དངོས་གཞི། རྗེས་གསུམ་ཚང་བའི་སྒོ་ནས་དེ་ནས་རང་གི་རྒྱུད་ལ་བརྟན་པོ་བྱས་ནས་བཟུང་དགོས་པ་རེད་གསུངས་པ་རེད། མདོར་ན་རང་གི་སྲོག་གི་ཆེད་དུ་ཡང་བྱང་ཆུབ་སེམས་བློས་བཏང་རྒྱུ་མེད་པ་རེད། གཡེལ་བ་མེད་པར་རྟག་ཏུ་ཡང་ཟེར། གཡེལ་བ་ཟེར་ཡ་དེ་ལེ་ལོའི་དབང་གིས་སེམས་ཡེངས་སོང་བ་མ་ཡིན་པ། མ་གཡེལ་བ། རྟག་ཏུ་ཡང་ཟེར་ཡ་དེ་དེ་འདྲ་བའི་ད་བག་ཡོད་ཀྱི་ཉམས་ལེན་དེ་ཡང་མཚམས་མཚམས་སོང་མཚམས་མཚམས་མ་སོང་བ་ལྟ་བུ་མ་ཡིན་པ། དུས་རྟག་ཏུ་ཟེར་རང་ཅིག་ཉམས་ལེན་མཐར་མ་ཕྱིན་གྱི་བར་དུ་གསུང་གི་ཡོད་རེད། དེ་འདི་བསླབ་སྟེ་མི་འདའ་འབད་པར་བྱ་ཟེར་ཡ་དེ་ད་ལྟ་བྱང་ཆུབ་སེམས་དཔའི་གི་ད་རྩ་བའི་ལྟུང་བ་20་ཐམ་པ་ཡོད་རེད། དགག་པའི་ཐོག་ནས་དེ་ནས་18་དང་། དེ་ནས་སྒྲུབ་པའི་ཐོག་ནས་གཉིས་བསྡོམས་པས་20་རེད་བ། འོ་དེ་ཡོད་པ་རེད། འདྲ་གི་ད་ཅིག་རྩ་བའི་སྤང་ལྟུང་20་པོ་དེ་མ་ཉམས་པའི་བྱ་བའི་ཆེད་དུ་ལ་ད་ནི་བརྩོན་འགྲུས་སྒོ་མཐའ་ཡས་པ་སྒོ་མང་པོ་ཅིག་གི་ཐོག་ནས་བརྩོན་འགྲུས་ལ་འབད་དགོས་པ་རེད་གསུངས་པ་རེད། བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གལ་ཆེན་པོ་མ་རེད། བྱང་ཆུབ་ཀྱི་སེམས་བསྐྱེད་ཟིན་ནས་དེ་ཡི་བསླབ་བྱ་དེ་ཚོ་ལ་ཡང་དག་པར་བསླབ་ཡ་དེ་གལ་ཆེན་པོ་རེད། ད་རྩ་བའི་ལྟུང་བ་20་ཐམ་པ་ཟེར་བཤད་ཡོང་དུས་ད་ད་ལྟ་རེ་རེ་བཞིན་དུ་བཤད་དགོས་ཡ་མི་འདུག་ད་གཙོ་བོ་དེ་རྩ་བའི་ལྟུང་བ་20་ཐམ་པ་ནང་ནས་སྤང་བྱ་གི་ཐོག་ནས་18་བཤད་ཡོད་རེད། དེ་འདྲ་དེ་ད་ནམ་མཁའི་སྙིང་པོ་མདོ་ནང་ལ་སྦྱངས་སུ་ཀློག་ན་གསལ་པོ་ཡོད། དེ་ཡང་རྒྱལ་པོ་ལ་འབྱུང་ཉེ་བ་ལྔ། དང་པོ་དེ། རྒྱལ་པོ་བློན་པོ་དམངས་ཕལ་པ་གསུམ་ཡོད་རེད་བ། རྒྱལ་པོ་ལ་འབྱུང་ཉེ་བའི་ལྟུང་བ་ལྔ། རྒྱལ་པོ་ལ་ཡོང་བ་ཐག་ཉེ་བོ་ཡོད་པ། དེ་ཡི་ལྟུང་བ་དེ་མང་ཆེ་བ་དེ་རྒྱལ་པོ་ལ་ཡོང་གི་ཡོད་རེད། ཅིག་བྱང་ཆུབ་སེམས་དཔའ་ལ་ཉེས་པ་བཏང་ཡག་ཚོ་འདྲ་པོ་དང་དེ་འདྲ་དེ་རྒྱལ་པོ་ལ་ཡོང་གི་ཡོད་རེད་བ་ངོ་མ། དེ་ལ་རྒྱལ་པོ་ལ་འབྱུང་ཉེ་བ་ལྔ། དེ་ནས་བློན་པོ་ལ་འབྱུང་ཉེ་བ་ལྔ། དེ་ནས་དམངས་ཕལ་པ་ལ་འབྱུང་ཉེ་བ་བརྒྱད། ཨོ་དེ་རེད་དེ། ད་ནམ་མཁའི་སྙིང་པོ་མདོ་ནང་གསུངས་པ་བྱས། དེ་ནས་ད་ལྟ་དེའི་རྗེས་ལ་གཉིས་ཡོད་པ་དེ། རྩ་བའི་ལྟུང་བ་གཉིས་ཡོད་རེད་དེ། ད་ལྟ་དེ་རེད་ཁ་སང་སྨོན་པའི་སེམས་ཀྱི་རྩ་ལྟུང་གཅིག་དང་འཇུག་སེམས་ཀྱི་རྩ་ལྟུང་གཅིག་གཉིས་ཡོད་རེད། སྨོན་སེམས་ཀྱི་རྩ་ལྟུང་དེ་བཅོམ་ལྡན་འདས་ཀྱིས་མདོ་ཐབས་ལ་མཁས་པ་ཐབས་ལ་མཁས་པའི་མདོ་ཟེར་ཞེས་པ་དེ་ནང་གསུངས་ཡོད། འཇུག་པའི་སེམས་ཀྱི་ལྟུང་བ་དེའི་རྩ་ལྟུང་དེ་འདི་ནང་ཡོད། དཀོན་མཆོག་བརྩེགས་པའི་མདོ་ནང་གསུངས་ཡོད། མདོ་སྡེ་དཀོན་མཆོག་བརྩེགས་པ། དཀོན་མཆོག་བརྩེགས་པ། དེ། སྨོན་སེམས་དང་འཇུག་སེམས་ཁག་རེད། སྨོན་སེམས་ཀྱི་རྩ་ལྟུང་དེ་དེ་ནང་གསུངས་འདུག་བ། ཁ་སང་ཐབས་ལ་མཁས་པའི་མདོ་ནང་གསུངས། དེ་ནས་འཇུག་སེམས་ཀྱི་རྩ་ལྟུང་དེ་དེ་ནང་གསུངས་ཡོད་རེད། དཀོན་མཆོག་བརྩེགས་པའི་མདོ་ནང་། འོ་ད་ནི་མདོར་བསྟན་བྱེད། རྒྱས་པར་བཤད་པ། དེ་ལ་ཡང་གསུམ་ཡོད། བྱང་ཆུབ་སེམས་དཔའི་བསླབ་པ་ལ་བསམ་བློ་བཏང་ནས། ང་ཚོ་ད་ཉམས་ལེན་བྱེད་ཡ་དེ་བསླབ་པ་རེད་བ། བྱང་ཆུབ་སེམས་དཔའི་བསླབ་པ་ལ་བསམ་བློ་བཏང་ནས་བག་ཡོད་པ་བྱེད་དགོས་པ་གཅིག་དང་པོ་དེ་བྱས། གཉིས་པ་དེ། དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་ལ་བསམ་སྟེ་བག་ཡོད་པ་བྱ་དགོས་པ། གསུམ་པ་དེ། སྤང་བྱ་ཉོན་མོངས་པ་ལ་བསམ་བློ་བཏང་ནས་བག་ཡོད་པ་བྱེད་དགོས་པ། ད་དེ་གསུམ་གྱི་ནང་ནས་དང་པོ་དེ་རེད་ད། དེ་ལ་ཡང་གཉིས་ཡོད། དེ་ནས་བསམ་པ་བྱང་ཆུབ་ཀྱི་སེམས་མི་ཉམས་པར་བྱ་བ་དེ་གཅིག་གཉིས་པ་དེ་སྦྱོར་བ་དེ་བརྩོན་འགྲུས་མ་ཉམས་པར་བྱས་ནས་བསྲུང་དགོས་ཡ་བསྟན་པ། ད་དེ་གཉིས་ནང་ནས་དང་པོ་དེ་ཡིན། ད་དེའི་རྩ་བ་ལ། བབ་ཅོལ་བརྩམས་པའང་གང་ཡིན་པ། གང་ཞིག་ལེགས་པར་མ་བརྟགས་པ། དེ་ནི་དམ་བཅས་བྱས་གྱུར་ཀྱང་། བྱའམ་བཏང་ཞེས་བརྟག་པའི་རིགས་གསུངས་ཤག་ད་དེ་ས་བཅད་དེ་བ་གོ་འདུག་བ། དེ་ག་རེ་བཤད་ཡོད་ཟེར་ན། བྱང་ཆུབ་ཀྱི་སེམས་དེ་མ་ཉམས་པར་བྱ་བའི་ཐབས་བཤད་ཡོད་པ། བསམ་སྦྱོར་གཉིས་ཀྱི་ནང་ནས་བསམ་པ་བཤད་ཡོད་རེད། བབ་ཅོལ་བརྩམས་པ་གང་ཡིན་པ་ཟེར་བའི་སྐབས་སུ་ལ། བབ་ཅོལ་ཟེར་ཡ་དེ་བརྟག་དཔྱད་མ་བཏང་པར། བརྟག་དཔྱད་མ་བཏང་པའམ་མ་བརྟགས་པའི་བྱ་བ་གང་བརྩམས་པའམ། ཡང་ན་ཅིག་བྱ་བ་གང་ཡིན་པ་ཅིག་སྒྲུབ་ཀྱི་ཡིན་ཟེར་ནས་ཁས་བླངས་པ་དང་གསུངས་ཡོད་རེད། གལ་སྲིད་ཡང་གང་ཞིག་ལེགས་པར་མ་བརྟགས་པ་ཟེར་དུས་ཙམ་པ་ལ། ཡང་བྱ་བ་གང་ཞིག་དེ་ནས་བརྟག་དཔྱད་ཏོག་ཙམ་བཏང་། བརྟག་དཔྱད་ཉུང་ཉུང་ཅིག་བཏང་ན་ཡང་བརྟག་དཔྱད་ཞིབ་ཚགས་པོ་དང་མཐར་ཕྱིན་པར་མ་བཏང་བ་དེ་ལ་ལེགས་པར་མ་བརྟགས་པ་གསུངས་པ་རེད། དང་པོ་བརྟག་དཔྱད་མ་བཏང་བ་བཤད། གཉིས་པ་དེ་གི་བརྟག་དཔྱད་བཏང་ན་ཡང་བརྟག་དཔྱད་ཡང་དག་པར་མ་བཏང་བ་ཟེར་གཉིས་ཤིག་ཡོད་པ། དེ་ནི་དམ་བཅས་བྱས་གྱུར་ཀྱང་ཟེར། དེ་འདྲ་བའི་ད་ལས་ཀ་ཅིག་བརྟག་དཔྱད་དང་པོ་མ་བཏང་པའམ། ཡང་ན་བརྟག་དཔྱད་བཏང་ན་ཡང་བརྟག་དཔྱད་ལེགས་པར་མ་བཏང་པའི་བྱ་བ་ལས་ཀ་གང་ཡང་རུང་བ་ཞིག་ངས་བྱེད་ཀྱི་ཡིན་ཟེར་ནས་ཁས་བླངས་ཡོད་ན་ཡང་གསུངས་པ་རེད། བྱའམ་བཏང་ཞེས་བརྟག་པའི་རིགས་སུ། དེ་འདྲ་གི་ཁས་བླངས་པ་བཞིན་དུ། དེ་ནས་བྱ་བ་དེའི་ལས་ཀ་དེ་བྱས་བསམ་ན་ཡང་འདྲ། ལས་ཀ་དེ་མ་བྱས་བཞག་བཞག་བསམ་ན་ཡང་འདྲ། དེ་འདྲ་བ་དེ་རང་ལ་རང་དབང་ཡོད་རེད་གསུངས་པ་རེད། གནས་སྐབས་ལས་ཀ་དེ་འདྲ་དེ་བརྟག་དཔྱད་ཡག་པོ་ཞིག་བཏང་མེད་པ་ཡིན་དུས། བརྟག་དཔྱད་ཡག་པོ་མ་བཏང་བ་དང་བརྟག་དཔྱད་ལེགས་པར་མ་བཏང་བ་ལ་བརྟེན་ནས་ཡང་གཡུག་བཞག་རྗེས་མ་བརྟག་དཔྱད་ཡག་པོ་བཏང་ནས་ངས་བྱེད་ཀྱི་ཡིན་ཟེར་ནས་ཁས་བླངས་ཚར་ན་ཡང་གཡུག་ནས་ཡང་བསྐྱར་ལས་ཀ་བྱས་ན་ཡང་ཁོ་མ་འགྲིག་པ་གང་ཡོད་མ་རེད་གསུངས་པ་རེད། དེ་གསུངས་པ་དེ་སྤྱིར་བཏང་འཇིག་རྟེན་ཕལ་པའི་བྱ་བ། སངས་རྒྱས་རྣམས་དང་དེ་ཡི་སྲས། ཤེས་རབ་ཆེན་པོས་གང་བརྟགས་པ། བདག་ཉིད་ཀྱིས་ཀྱང་བརྟགས་དང་ནི། དེ་ལ་ཤོར་དུ་ཅི་ཞིག་ཡོད། ད་འདི་བཤད་པའི་སྐབས་སུ་ལ། བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་སྐབས་དང་འཇིག་རྟེན་ཕལ་པའི་བྱ་བ་གཉིས་འདྲ་གི་མ་རེད་གསུངས་པ་རེད། འདི་ཟེར་བའི་སྐབས་སུ་མདོར་ན་སངས་རྒྱས་རྣམས་དང་དེ་ཡི་སྲས་ཟེར་ལབ་ཡོང་དུས། ད་ནི་སངས་རྒྱས་ཀྱི་མཁྱེན་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མཁྱེན་པ་ལ་སྐྱོན་དང་ནོར་འཁྲུལ་ཡོད་མ་རེད་བ། འཁྲུལ་པ་ཅུང་ཟད་ཀྱང་མེད་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་ལ། ཤེས་རབ་ཆེན་པོས་གང་བརྟགས་ཟེར་བ། ཤེས་རབ་ཆེན་པོས་གང་བརྟགས་ནས་ཟེར་ལབ་ཡོང་དུས་ཤེས་རབ་འཇིག་རྟེན་པའི་ཤེས་རབ་མ་ཡིན་པ་འཕགས་པའི་ཤེས་རབ་ཡིན་པ་ལ་བརྟེན་ནས་ཤེས་རབ་ཆེན་པོ་ཟེར་ལབ་པ་རེད། ཡིན་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཤེས་རབ་ཆེན་པོས་བརྟག་དཔྱད་བཏང་ཡོང་དུས། དེ་ནི་འགྲོ་བ་ཐམས་ཅད་ཀྱི་སྡུག་བསྔལ་དང་བྲལ་བ་བདེ་བ་མཐར་ཐུག་ཐོབ་ཡག་གི་ཐབས་ཟབ་ཤོས་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་གཏོགས་གཞན་མེད་པ་དེ་ནི་གཟིགས་པ་རེད། དེ་ནས་ང་རང་ཚོ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཁྱེད་རང་ཚོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འདོད་ན་དེའི་རྩ་བ་བྱང་ཆུབ་ཀྱི་སེམས་ལ་བརྟེན་དགོས་ཀྱི་རེད་གསུངས་ཡ་ད་དེ་རེད། དེ་ཙམ་དུ་མ་ཟད་པའི་བདག་ཉིད་ཀྱིས་ཀྱང་བརྟགས་བཏང་ནས་ཟེར་བ། ང་རང་བདག་ཉིད་ཀྱིས་ཀྱང་ཟེར་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གསུངས་པ་ཙམ་མ་ཡིན་པ་ང་རང་གིས་ཀྱང་ཡང་དག་པའི་ཤེས་རབ་ལ་བརྟེན་ནས་ལེའུ་དང་པོའི་སྐབས་སུ་བརྟག་དཔྱད་བཏང་ཡོད་རེད། ལེའུ་གསུམ་པའི་སྐབས་སུ་ལ་ཡང་བརྟག་དཔྱད་མང་པོ་བཏང་ཡོད་པ། བརྟགས་ནས་ཟེར་བའི་སྐབས་སུ་ལ་བརྟག་དཔྱད་ལན་གཅིག་ཙམ་བཏང་པ་མ་ཡིན་པ། ཡང་ནས་ཡང་དུ་བརྟག་དཔྱད་མང་པོ་བཏང་ཚར་བ་རེད་གསུངས་པ་རེད། བརྟག་དཔྱད་བཏང་ནས་ང་རང་གིས་ཀྱང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གསུངས་པ་ཙམ་མ་ཡིན་པ། ངས་ཀྱང་ཤེས་རབ་ཀྱིས་དཔྱད་ཡོང་དུས་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཁོ་ན་མ་གཏོགས་གཞན་མེད་པར་མཐོང་ནས། དེ་ལ་མཆོག་ཏུ་ཅི་ཞིག་ཡོད་ཟེར་ཡ་དེ་ད་ང་རང་གི་ཡོན་ཏན་ཆེན་པོ་ཡིན་པ་མཐོང་ཚར་ནས་དང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཙམ་མ་ཡིན་པར་བྱང་ཆུབ་སེམས་དཔའི་བསླབ་པ་ལ་ཡང་བསླབ་བཞིན་པ། ད་མཆོག་ཏུ་ཅི་ཞིག་ཡོད་ཟེར་ད་ང་བྱང་ཆུབ་སེམས་ཀྱི་ཉམས་ལེན་བྱེད་ཀྱི་མེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཀྱི་མེད་ཟེར་ནས་མཆོག་ཟེར་ན་གཡུག་བཞག་པ། གཡུག་བཞག་པའམ་ཕྱིར་འཐེན་བརྒྱབ་བཞག་པ། དེ་བྱེད་ཡ་ག་པར་ཡོད་རེད་གསུངས་པ་རེད་ཟེར་ན་དེ་འདྲ་དེ་ཉེན་ཁ་ཆེན་པོ་ཡིན་པ་རེད། ད་གིན་ལེའུ་དེ་ནས་དེ་བཤད་སོང་ང་། ཡང་དེ་ལེའུ་གསུམ་པའི་ནང་ལ་ཡང་དེ་ནས་ཁྱེད་རང་ཚོ་འདིར་ཤོག་དེ་ནས་ལྷ་དང་ལྷ་མིན་ཐམས་ཅད་འདིར་ཤོག་ངས་ཀྱི་བདག་པོ་སྐད་བཏང་པ་ཡིན། སངས་རྒྱས་དང་སངས་རྒྱས་ཀྱི་གོ་འཕང་སྤྲད་ཀྱི་ཡིན་ཟེར་ནས་སྐད་མང་པོ་བརྒྱབ་ཚར་སོང་། ཁྱེད་རང་ཚོ་སེམས་དགའ་བར་གྱིས་ཤིག་ཟེར་ནས་སྐད་ཆ་མང་པོ་བཤད་སོང་ང་། དེ་ཁྱེད་རང་ད་མགོ་སྐོར་བ་རེད་ཟེར་ལབ་རེད། དེ་ནས་བྱང་ཆུབ་སེམས་དཔའ་གིས་སེམས་ཅན་ལ་མགོ་སྐོར་བ་ལས་སྡིག་པ་ཆེ་ཙམ་ད་མེད་པ་རེད། བྱང་ཆུབ་སེམས་དཔས་སེམས་ཅན་ལ་མགོ་སྐོར་བ་ལས་ལྷག་པའི་སྡིག་པ་ཆེ་བ་མེད་པ་རེད། བྱང་ཆུབ་སེམས་དཔས་རྫུན་བཤད་ན་དེ་ནི་ཉེས་པ་ཆེན་པོ་རེད་པ། རང་གིས་བརྟག་དཔྱད་མ་བཏང་ན་དང་པོ་ནས་བྱང་ཆུབ་སེམས་བསྐྱེད་དགོས་ཡ་ཡོད་མ་རེད། བྱང་ཆུབ་སེམས་དཔའི་བསླབ་པ་ལ་ཉམས་ལེན་བྱེད་དགོས་ཡ་ཡོད་མ་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གསུངས་པ་ལ་དང་པོ་ང་རང་ཡིད་ཆེས་གཅིག་བྱས། དེའི་སྟེང་ན་ང་རང་གིས་ཡང་དག་པའི་ཤེས་རབ་ཀྱི་བརྟག་དཔྱད་ཅིག་བཏང་ཡོང་དུས་འོ་ད་བྱང་ཆུབ་སེམས་ལས་ལྷག་པ་མི་འདུག་བསམ་ནས་མཐོང་ཚར་ནས་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ཡང་བྱང་ཆུབ་སེམས་བསྐྱེད་ཡོང་པའི་སྐབས་སུ་ད་ག་སེ་བསྐྱེད་པ་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དཔང་པོ་ལ་བཞག་ནས་ཁོང་རྣམ་པའི་མདུན་ལ་ངས་བྱང་ཆུབ་སེམས་བསྐྱེད་ཀྱི་ཡིན་ད་ཟེར་ནས་དཔང་པོ་བྱང་ཆུབ་སེམས་དཔའ་དང་སངས་རྒྱས་རྣམས་བཞག་ཡོད་རེད་བ། འོ་དེ་བྱས་དེ་དེ་ཡིན་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ལ་མགོ་སྐོར་ཞིག་བཏང་། དེའི་གཞུག་ལ་སེམས་ཅན་ཐམས་ཅད་ཁྱེད་རང་ཚོ་འདིར་ཤོག་ཨ། ངས་དེ་ནས་སངས་རྒྱས་ཀྱི་གོ་འཕང་སྤྲད་ཀྱི་ཡིན། སྡུག་བསྔལ་ཐམས་ཅད་ཟད་པ་བདེ་བ་ཐམས་ཅད་དང་ལྡན་པའི་སངས་རྒྱས་ཀྱི་གོ་འཕང་སྤྲད་ཀྱི་ཡིན་ད་ཟེར་བྱས་ནས་སྐད་བརྒྱབ་ཚར་དུས་ཙམ་པ་ལ་ད་འོ་ཡ་ཟེར་ནས་སླེབས་ཡོང་དུས་ད་ངས་ཧ་གོ་མ་བྱུང་ཟེར་བ་འདྲ་པོ་ཆགས་སོང་ཨ། དེ་རེད། དེ་ང་རང་ཚོ་ཅིག་སྐུ་མགྲོན་ཅིག་སྐད་བཏང་ན་དེ་རིང་ཉིན་གུང་ཞལ་ལག་ཕུལ་གྱི་ཡོད། ཞལ་ལག་རྒྱས་པ་ཡོད། དེ་རིང་ཕེབས་རོགས་གནང་ཟེར་ནས་སྐུ་མགྲོན་གདན་འདྲེན་ཞུ། སྐུ་མགྲོན་ཉིན་གུང་ཆུ་ཚོད་11་ལ་འདིར་སླེབས་ཚར་དུས་ཙམ་པ་ལ་ཆུ་ཚོད་11་ལ་ཡར་སྒོ་བརྡུངས་ནས་ད་ང་ཚོ་སླེབས་ཡོད་ད་ཟེར་དུས་ག་རེ་དགོས་ཀྱི་ཡོད་ན་ཟེར་བ་འདྲ་པོ་ཆགས་པ་རེད་བ། ཨོ་དེ་འདྲ་པོ་ཆགས་པ་རེད་གསུངས་པ་རེད། བྱང་ཆུབ་སེམས་ཁས་བླངས་ཚར་ནས་བྱང་ཆུབ་སེམས་བྱེད་ཀྱི་མེད་ཟེར་བ་དེ་ཉེས་པ་ཆེ་ཤོས་ཡིན་པ་རེད། དེ་འདྲ་མ་བྱེད་པ་བྱས་ཁས་མ་བླངས་ན་མ་བླངས་པ་རེད། བླངས་ཚར་ན་ཨ་ནི་མཐར་ཕྱིན་པ་ཞིག་དཀའ་ངལ་ག་ཚོད་ཅིག་ཡོད་ན་ཡང་བཟོད་པ་སྒོམ་ནས་ཨ་ནི་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་མཐར་ཕྱིན་པ་བྱེད་དགོས་རེད་གསུངས་པ་རེད། གལ་ཏེ་དེ་ལྟར་ཐམས་ཅད་ནས། ལས་ཀྱིས་བསྒྲུབ་པར་མ་བྱས་ན། སེམས་ཅན་དེ་དག་ཀུན་བསླུས་པས། བདག་གི་འགྲོ་བ་ཅི་འདྲར་འགྱུར། གལ་ཏེ་ཟེར་དུས་གལ་སྲིད་ཟེར་བ་རེད། དེ་ལྟར་ཐམས་ཅད་ནས་ཟེར་དེ་ལྟར་སེམས་ཅན་ཐམས་ཅད་སྲིད་པ་དང་ཞི་བ་སྲིད་ཞི་གཉིས་ལས་འདས་པའི་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཀྱི་ཡིན་ཟེར་དམ་བཅས་ནས་ཁས་བླངས་ནས་ཐོག་ནས་སེམས་བསྐྱེད་ཚར་ན་ཡང་། སྦྱོར་བ་ལག་ལེན་གྱི་སྒོ་ནས་ལས་ཀྱིས་བསྒྲུབ་པར་མ་བྱས་ན་ཟེར་ད་ལག་ལེན་ལག་ཏུ་ལེན་ནས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་བཞིན་དུ་བསླབ་པ་ལ་མ་བསླབ་ན་གསུངས་པ་རེད། སེམས་ཅན་དེ་དག་ཀུན་བསླུས་པས་ཟེར་སེམས་ཅན་མགྲོན་དུ་བོས་པ་སྐུ་མགྲོན་དུ་གདན་འདྲེན་ཞུས་པའི་སེམས་ཅན་དེ་ཚོ་ཚང་མ་དེ་ཨ་ནི་ད་གིན་ཁས་བླངས་པ་ནང་བཞིན་བྱས་ནས་ངས་སངས་རྒྱས་ཀྱི་གོ་འཕང་སྤྲད་ཀྱི་ཡིན་ཟེར་དུས་ད་ད་ལྟ་མ་སྤྲད་པ་ཡིན་དུས་བསླུས་པའམ་མགོ་སྐོར་བ་རེད་གསུངས་པ་རེད། བདག་གི་འགྲོ་བ་ཅི་འདྲར་འགྱུར་ཟེར་ད་དེ་འདྲ་བའི་སྐྱག་རྫུན་བཤད་མཁན་གྱི་བྱང་ཆུབ་སེམས་དཔའ་ང་མ་འོངས་པ་ལ་ད་ནི་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་ངན་སོང་ལ་མ་གཏོགས་གཞན་འགྲོ་ས་མི་འདུག་གསུངས་པ་རེད། འགྲོ་བ་ཅི་འདྲར་འགྱུར་ཟེར་ན་ང་འགྲོ་བ་དམྱལ་བ་དང་ཡི་དྭགས་འདྲ་པོ་དེ་འདྲའི་ངན་སོང་གི་གནས་ག་འདྲ་ཅིག་ལ་ཡང་སྐྱེ་བ་བླངས་ཡོང་ན་གསུང་གི་ཡོད་པ་རེད། ད་དེའི་རྒྱུ་མཚན་ཞིག་ཡོད་ཡང་། དཔེར་ན་དངོས་པོ་ཕལ་པ་ཅུང་ཟད་དཔེར་ན་ཟེར་དཔེ་བཞག་དགོས་པ་རེད། དངོས་པོ་ཕལ་པ་ཅུང་ཟད་ལ་ཡང་ཡིད་ཀྱིས་སྦྱིན་པར་བསམ་བྱས་ནས། མི་གང་སྦྱིན་པར་མི་བྱེད་པ། དེ་ཡང་ཡི་དྭགས་འགྱུར་གསུངས་ན། དཔེར་ན་དངོས་པོ་ཕལ་པ་ཅུང་ཟད་ལ་དངོས་པོ་ཕལ་པ་ཟེར་ན་ད་དཔེར་ན་འདི་འདྲ་བོ་ཆ་བཞག་ན་ངས་ཕོར་པ་འདྲ་བོ་ཡང་ན་ཤོག་བུ་འདྲ་བོ་ཅིག་དངོས་པོ་ཕལ་པ་ཟེར་ན་གོང་ཆེན་པོ་ཞེ་དྲག་མེད་མཁན། དངོས་པོ་ནོར་ཆུང་ཆུང་དེ་འདྲ་ཅིག་ངས་སྤྲད་དགོས་བསམ་པའི་བསམ་བློ་བཏང་ཚར་ནས། འོ་དེ་འདྲ་བ་ཅིག་ཡིད་ཀྱིས་སྦྱིན་པར་བསམ་བྱས་ནས་ཟེར་དུས་སེམས་ཐག་པ་ནས་བྱང་ཆུབ་སེམས་དཔའ་ངས་སེམས་ཐག་པ་ནས་དངོས་པོ་དེ་གོང་ཆེན་པོ་ཡིན་ན་འདྲ་ཆུང་ཆུང་ཡིན་ན་འདྲ་ཁྱད་པར་མེད། གང་ལྟར་དངོས་པོ་ཅིག་ངས་སྤྲད་དགོས་བསམ་པའི་བསམ་བློ་དེ་བཏང་ཚར་ནས། ཀྱང་སྦྱིན་པར་མི་བྱེད་ན་ཟེར། ད་སེམས་ནང་ལ་སྤྲད་དགོས་བསམ་ཚར་དུས་ད་སང་ཉིན་དངོས་སུ་དེ་ནས་ལག་ཏུ་ལེན་ནས་སྦྱིན་པ་མ་བཏང་ན། མ་སྤྲད་ན་དེ་ཡང་ཡི་དྭགས་སུ་སྐྱེ་བར་འགྱུར་རེད་ཟེར། དེ་ཡང་ཡི་དྭགས་འགྱུར་ཡི་དྭགས་ལ་སྐྱེ་གི་རེད་གསུངས་པ་རེད། དྲན་པ་ཉེར་བཞག་གི་མདོ་ནང་ཡོད་རེད། དྲན་པ་ཉེ་བར་བཞག་པ་མདོ། དེ་ཡང་ཡི་དྭགས་ལ་སྐྱེ་གི་རེད་ཟེར་གསུང་མཁན་དེ་སངས་རྒྱས་ཀྱིས་གསུངས་པ་རེད། མ་ཚད་སེམས་ཅན་དམྱལ་བ་ལ་ཡང་འགྲོ་གི་རེད་གསུངས་པ་རེད། མདོ་གཉིས་ནང་ཡོད་རེད། མདོ་གཅིག་དེ་དྲན་པ་ཉེར་བཞག་གི་མདོ་བྱས། གཅིག་དེ་ཆོས་ཡང་དག་པར་སྡུད་པའི་མདོ། ཡང་དག་པར་སྡུད་པའམ་ཚུལ་བསྡུ་བ་རེད་བ། ཆོས་ཡང་དག་པར་སྡུད་པ་ཡིན་མདོ་དང་། ད་སེམས་ཅན་གཅིག་ལ་སྦྱིན་པ་བཏང་ས་སེམས་ཅན་གཅིག་ལ་དངོས་པོ་ཐབས་ཆག་ཅིག་སྤྲད་དགོས་བསམ་ནས་མ་སྤྲད་ན་ཡི་དྭགས་ལ་སྐྱེ་གི་ཡོད་ན་དེ་ཚབས་ཆེན་པོ་རེད་འདུག་བ། ད་འོ་ན་བླ་ན་མེད་པའི་བདེ་བ་ལ་ལབ་ཡོང་དུས་ད་ད་ལྟ་འདི་ད་ལྟ་ཅིག་ཅ་ལག་ཐབས་ཆག་སྤྲད་པ་འདྲ་བོ་ཞིག་མ་རེད། ངས་གང་སྤྲད་ཀྱི་ཡིན་ཟེར་ན་སྐྱོན་ཐམས་ཅད་ཟད་ཡོན་ཏན་ཐམས་ཅད་མངོན་དུ་གྱུར་པའི་སངས་རྒྱས་ཀྱི་གོ་འཕང་ལ་སྤྲད་ཀྱི་ཡིན་ཟེར་ནས་སྤྲད་ཡག་དེ་དངོས་པོ་པ་པ་མ་ཡིན་པ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་སྤྲད་པ་དང་། དེ་ཡང་བསམ་པ་ཐག་པས་མགྲོན་གཉེར་ནས་ཟེར་བ་དེ་ཁ་ཙམ་ཚིག་ཙམ་མ་ཡིན་པ་སེམས་ཐག་པ་ནས་ཞེ་ཐག་པ་ནས་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་འདི་ན་ཤོག་ཨ་ཟེར་ནས་མགྲོན་དུ་གཉེར་ཚར་བ་རེད་པ། མགྲོན་དུ་བོས་ཚར་ནས་སྐད་བཏང་ཚར་ནས་ཁས་བླངས་པ་བཞིན་དུ་སྦྱོར་བ་ལག་ལེན་གྱི་ཐོག་ནས་སངས་རྒྱས་ཀྱི་གོ་འཕང་དེ་མ་སྤྲད་ན། དེ་ནས་རྒྱལ་བ་སྲས་དང་བཅས་པ་དེ་བཞིན་དུ་འགྲོ་བ་ལྷ་དང་ལྷ་མ་ཡིན་ལ་སོགས་པ་ཐམས་ཅད་དེ་ད་ལྟ་རྫུན་གྱིས་བསླུས་པ་རེད། འགྲོ་བ་ཐམས་ཅད་བསླུས་བྱས་པ་ཟེར་བ། འགྲོ་བ་ཐམས་ཅད་ཟེར་ཡིན་དུས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་གསུངས་པ་རེད། དེ་དང་ལྷ་དང་ལྷ་མ་ཡིན་ལ་སོགས་པ་རིགས་དྲུག་གི་སེམས་ཅན་ཡོངས་རྫོགས། དེ་འདྲ་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྷ་དང་ལྷ་མ་ཡིན་ལ་སོགས་པ་སེམས་ཅན་ཐམས་ཅད་མགོ་བསྐོར་ན། ད་དེ་ནས་བདེ་འགྲོར་ཇི་གར་འགྲོ་འགྱུར་རམ་ཟེར་ན་མགོ་སྐོར་མཁན་བྱང་ཆུབ་སེམས་དཔའ་ང་ད་ནི་ལྷ་དང་མི་ཡི་གོ་འཕང་ཐོབ་ཡ་ཡང་ག་བ་ཡོང་གི་རེད། ལྷ་དང་མི་ཡི་གོ་འཕང་ཙམ་ཐོབ་ཐུབ་ཀྱི་མ་རེད་གསུངས་པ། ཐམས་ཅད་མཁྱེན་པའི་གོ་འཕང་ད་ག་བ་ག་བ་དེ་ལྷ་དང་མི་ཡི་བདེ་འགྲོ་ཙམ་ཐོབ་དགོས་ན་ཡང་ཁག་པོ་རེད་གསུངས་པ་རེད། ངོ་མ་དེ་རེད། ད་དེ་ད་ཡིན་ན་ཡང་མཚམས་མཚམས་ལ་ཟེར། མི་གང་བྱང་ཆུབ་སེམས་བཏང་ཡང་། དེ་དག་ཐར་བར་མཛད་པ་ནི། ལས་ཚོགས་བསམ་གྱིས་མི་ཁྱབ་སྟེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན། མི་གང་ཞིག་གིས། མི་གང་ཟེར་དུས་མི་གང་ཡང་རུང་བ་ཞིག་གིས་ཟེར་བ་རེད། བྱང་ཆུབ་ཀྱི་སེམས་བཏང་ན་ཡང་བློས་བཏང་པ་ཡིན་ན་ཡང་། དེ་འདྲ་བློས་བཏང་མཁན་གྱི་བྱང་ཆུབ་སེམས་དཔའ་དེས་རང་ཉིད་ངན་སོང་གསུམ་ལ་མ་ལྷུང་བར་ཐར་པ་ཐོབ་བསྡད་མཁན་དེ་འདྲ་ཡང་མཚམས་མཚམས་ཡོང་གི་རེད་ཟེར། དེ་འདྲ་དེས། རྒྱུ་འབྲས་དེ་ལས་ཚུལ་བསམ་གྱིས་མི་ཁྱབ་སྟེ་ཟེར། ང་རང་སོ་སོ་གི་སྔོན་གྱི་ལས་ཀྱི་ཚུལ་འདྲ་མི་འདྲ་མང་པོ་ཡོང་གི་ཡོད་པ་རེད། རྒྱུ་འབྲས་དེ་ང་རང་ཚོས་བཤད་ཐུབ་ཀྱི་མ་རེད་གསུངས་པ་རེད། གང་ཕྱིར་འགྲོ་ཕུང་གཅིག་ལ་ཡང་། རྒྱུ་ཡི་དབྱེ་བ་ཐ་དད་པ། དེ་ཕྱིར་སྒྲོ་ནི་ཀུན་མཁྱེན་ཏེ། ཀུན་མཁྱེན་ཡེ་ཤེས་མིན་པས་མིན་ཟེར་དུས་རྨ་བྱའི་གི་སྒྲོ་ཚོན་ཁྲ་ཚོན་ཁྲ་རེད་དེ་ཡོད་རེད། རྨ་བྱའི་གི་སྒྲོ་གི་ཚོན་ཁྲ་མང་པོ་ནང་ནས་གཅིག་ལ་ཡང་རྒྱུ་ཡི་དབྱེ་བ་ཕྲ་བ་ཕྲ་བ་ནི་ག་རེ་ཡོད་པ་དེ་སངས་རྒྱས་མ་གཏོགས་གཞན་གྱིས་ཤེས་ཀྱི་མ་རེད་གསུངས་པ་རེད། མཁྱེན་པ་ཁོ་ན་མ་གཏོགས་གཞན་སུ་ཡིས་ཤེས་ཀྱི་མ་རེད་གསུངས་པ་རེད། དེ་ནས་དེ་ཚོའི་མཚམས་གྲོལ་དེ་ཚོའི་གྲས་དེ་བསམ་གྱིས་མི་ཁྱབ་པ་ཡིན་པ་རེད། སེམས་ཅན་སངས་རྒྱས་ཀྱི་མཛད་པ་ཡང་བསམ་གྱིས་མི་ཁྱབ་པ་རེད། སེམས་ཅན་གྱི་ལས་ཀྱང་བསམ་གྱིས་མི་ཁྱབ་པ་ཡོང་གི་ཡོད་པ་རེད། འོ་དེ། ཐམས་ཅད་མཁྱེན་པ་ཁོ་ནས་མཁྱེན་ཟེར། ད་དེ་ནས་བྱང་ཆུབ་སེམས་དཔའ་ལ་གཏོང་བའི་ནང་ནས་ལྕི་བ་སྟེ། བྱང་ཆུབ་སེམས་བློས་བཏང་བ་དེ་ནི་གསུངས་པ་རེད། དེ་ནི་ཟེར་ཡ་དེ་བྱང་ཆུབ་སེམས་བློས་བཏང་བ་དེ་ནི། བྱང་ཆུབ་སེམས་དཔའ་ལ་བྱང་ཆུབ་སེམས་དཔའ་རྣམས་ལ། བྱང་ཆུབ་སེམས་དཔའ་རྣམས་ལ་ལྟུང་བའི་ནང་ནས་ལྕི་བ་སྟེ། བྱང་ཆུབ་སེམས་དཔའ་ལ་སྤྱིར་བཏང་ལྟུང་བ་མང་པོ་ཡོད་རེད། ཉེས་པ་མང་པོ་ཡོད་རེད། ཉེས་པ་ཚང་མ་ནང་ནས་ཉེས་པ་ལྗིད་ཁོག་ཚ་ཤོས་དེ་བྱང་ཆུབ་སེམས་བློས་བཏང་ཡ་དེ་ཡིན་གསུངས་པ་རེད། བཅོམ་ལྡན་འདས་ཀྱིས་ཨ་ནི་འཕགས་པ་འདུས་པའི་མདོ་ནང་ལ་ཡོད་རེད། ད་འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་སྒྲུབ་ལ། དེ་ཟེར་གང་འདི་ལྟར་དེ་ནི་ཟེར་དེ་འདྲ་བའི་ད་རྒྱུ་མཚན་འདི་ལྟར་ཟེར་མདོར་ན་ལྟུང་བ་དེ་འདྲ་བོ་བྱང་ཆུབ་སེམས་དཔའ་ལ་བྱུང་བ་ཡིན་ན། བྱང་ཆུབ་ཀྱི་སེམས་བློས་བཏང་བ་བྱང་ཆུབ་སེམས་དཔའ་གང་ཞིག་ལ་སྔོན་བྱང་ཆུབ་མཆོག་ཏུ་སེམས་བསྐྱེད། ཡིན་ཀྱང་རྗེས་སུ་རྐྱེན་ལ་བརྟེན་ནས་བྱང་ཆུབ་སེམས་བློས་བཏང་བ་ཡིན་པ་དེ་འདྲའི་ཁ་ཤས་བྱུང་བ་ཡིན་ན་ཞེས་པ་རེད། སེམས་ཅན་ཀུན་གྱི་དོན་ལ་དམན་ཟེར། སེམས་ཅན་གྱི་དོན་སྒྲུབ་པ་ལ་བྱང་ཆུབ་སེམས་དཔའ་དེ་འདྲ་བ་དེ་ད་ནི་ཐབས་སྐྱོ་བོ་ཆགས་སོང་བ་རེད་གསུངས་པ་རེད། དམན་པ་ཟེར་ན་ཉམས་པ། བྱང་ཆུབ་སེམས་ཀྱི་སྤྱོད་པ་དེ་ཉམས་པ། བྱང་ཆུབ་སེམས་དཔའི་ཁས་ལེན་ལས་ཉམས་པ་ཆགས་ཚར་བ་རེད། དེ་ཡིན་དུས་སེམས་ཅན་ནམ་མཁའི་གར་ཁྱབ་པའི་སེམས་ཅན་ཆགས་ཡོད་རེད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཁྱབ་པ་ལ་དོན་རྒྱ་ཆེན་པོ་བྱེད་ཐུབ་ཀྱི་ཡོད་མ་རེད། ད་ནུས་པ་ཉམས་ཚར་བ་རེད། གང་ཞིག་སྐད་ཅིག་ཙམ་ཡང་འདི། བསོད་ནམས་བར་ཆད་གེགས་བྱེད་པ། དེ་ཙམ་དུ་མ་ཟད་པ། གང་ཞིག་ཟེར་དུས་ཙམ་པ་གང་སེམས་ཅན་གཞན། སེམས་ཅན་གཞན་གང་ཡང་རུང་བ་ཟེར་བ་རེད། ཡུན་རིང་པོ་ད་ག་བ་ག་བ་དེ་དུས་སྐད་ཅིག་ཙམ་ཞིག་སྐད་ཅིག་ཙམ་ཡང་ཟེར་དུས་སྐད་ཅིག་ཙམ་ཞིག་ལ་ཡང་། སྐད་ཅིག་ཙམ་ཞིག་ལ་ཡང་བྱང་ཆུབ་སེམས་དཔའ་འདི་ཡིས་ད་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་བྱང་ཆུབ་སེམས་དཔའི་གི་བསོད་ནམས་དེ་ལ། གང་ཞིག་སྐད་ཅིག་ཙམ་ཡང་འདི་ཡིས་ཟེར་བ། སྐད་ཅིག་ཙམ་ཡང་འདི་ཡིས་ཟེར་འདི་དེ་སུ་རེད། བྱང་ཆུབ་སེམས་དཔའ་འདི་ཡིས། བསོད་ནམས་བར་ཆད་གེགས་བྱེད་པ་ཟེར་དུས་བྱང་ཆུབ་སེམས་དཔའ་དེ་ཡི་བསོད་ནམས་དགེ་བའི་བསོད་ནམས་སྒྲུབ་པ་ལ་ང་རང་ཚོས་དེ་ལ་ཡང་མ་ཤེས་པ་མ་རིག་པའི་དབང་གིས་བར་ཆད་དང་གེགས་བྱས་པ་ཡིན་ན། སེམས་ཅན་དོན་ལ་དམན་འགྱུར་བས། དེ་འདྲ་བ་དེ་བྱང་ཆུབ་སེམས་དཔའ་དེ་ཨ་ནི་སེམས་ཅན་གྱི་དོན་སྒྲུབ་པ་ལ་ནུས་པ་ཉམས་ཚར་བ་རེད་ཟེར་བ་རེད། བྱང་ཆུབ་སེམས་དཔའ་ཁོ་རང་གིས་ཉམས་བཅུག་གི་ཡོད་མ་རེད་དེ། ཡིན་ན་ང་རང་ཚོའི་ད་ནི་བྱང་ཆུབ་སེམས་དཔའི་གི་བསོད་ནམས་དང་སྤྱོད་པ་ལ་ཡང་བར་ཆད་བྱས་པ་ཡིན་དུས། དེ་འདྲ་གི་བར་ཆད་བྱེད་ཡ་དེ་བྱང་ཆུབ་སེམས་དཔའ་དེའི་ཨ་ནི་བསོད་ནམས་ཉམས་པའི་རྒྱུ་བྱས་པ་རེད། བྱང་ཆུབ་སེམས་དཔའ་དེའི་སྤྱོད་པ་ཉམས་པའི་རྒྱུ་དེ་ང་ཚོ་གིས་རྐྱེན་བྱས་སོང་ཨ། འོ་དེ་ཡིན་དུས་ད་ནི་བྱང་ཆུབ་སེམས་དཔའ་དེ་འདྲ་བ་དེ་སེམས་ཅན་གྱི་དོན་ལས་ཉམས་པ་རེད་གསུངས་པ་རེད། དེ་ཡིས་ངན་འགྲོར་མུ་མཐའ་མེད་ཟེར། ད་དེ་ཡིས་ངན་འགྲོར་ཟེར་ན་དེ་འདྲ་བའི་བྱང་ཆུབ་སེམས་ཀྱི་བསོད་ནམས་ལ་ཡང་བྱང་ཆུབ་སེམས་དཔའི་བསོད་ནམས་ལ་བར་ཆད་བྱེད་མཁན་ང་ཡིས། དེ་ཡིས་བྱང་ཆུབ་སེམས་དཔའ་ལ་བར་ཆད་བྱེད་མཁན་དེ་ཨ་ནི་ངན་སོང་གི་གནས་མཐའ་མ་ཟད་ཀྱི་བར་དུ་ལ་ངན་སོང་གི་གནས་ནས་ཐར་གྱི་མ་རེད་གསུངས་པ་རེད། 所以说是恶趣报无边。那 ད་དེ་ཚོ་བྲིས་ནས་བཅོམ་ལྡན་འདས་ཀྱི་མདོ། དེ་ནས་ཆོ་འཕྲུལ་གྱི་མདོ་ནང་ཡོད་རེད། སེམས་ཅན་གཅིག་གི་བདེ་བ་ཡང་། བཤིག་ན་བདག་ཉིད་ཉམས་འགྱུར་ན། ནམ་མཁའ་མ་ལུས་མཐའ་ཀླས་པའི། ལུས་ཅན་བདེ་བཤིག་སྨོས་ཅི་དགོས། དེ་ཡི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་མང་པོ་ད་ཕར་བཞག་སེམས་ཅན་གཅིག་གི་དེ་ནས་བདེ་བ་ཙམ་ཡང་། སེམས་ཅན་གཅིག་གི་བདེ་བ་སུ་བདེ་བ་དེ་ག་བ་གོ་བ་རེད། ལྷ་དང་མི་ཡི་བདེ་བ་ལྟ་བུ། འཇིག་རྟེན་པའི་བདེ་བ་ལྟ་བུ། སེམས་ཅན་གཅིག་གི་བདེ་བ་ཡང་བཤིག་ན་ཟེར་ན་ངས་བཤིག་ན་བདག་ཉིད་ཉམས་འགྱུར་བས་ཟེར། ད་མངོན་མཐོའི་ང་རང་ད་ནས་ཅིག་ང་རང་མངོན་མཐོའི་བདེ་བ་དེ་ཉམས་ནས་ངན་འགྲོ་ལ་སྐྱེ་བར་འགྱུར་བ་རེད། སེམས་ཅན་གཅིག་གི་བདེ་བ་བཤིག་མཁན་ང་རང་ཨ་ནི་ངན་འགྲོ་ལ་འགྲོ་གི་རེད་གསུངས་པ་རེད། མདོ་གི་ནང་ལ་གསུངས་ཡོད་རེད། འོ་དེ་ཡིན་དུས་སེམས་ཅན་གཅིག་གི་བདེ་བ་བཤིག་ན་ང་རང་ངན་འགྲོ་ལ་དེ་འདྲ་འགྲོ་གི་ཡོད་ན། ནམ་མཁའ་མ་ལུས་མཐའ་ཀླས་པའི་ད་མདོར་ན་ཅིག་ཆ་ན་དེ་ནས་བྱང་ཆུབ་སེམས་དཔའི་དགེ་བའི་བར་ཆད་བྱས་ཡོང་དུས་ད་ནི་ནམ་མཁའི་ཁམས་ཀྱི་སེམས་ཅན་མང་པོ་ཅིག་ཡོད་པ་རེད། དེ་ཚང་མ་སེམས་ཅན་ཐམས་ཅད་ཀྱི་བདེ་བ་བཤིག་པ་རེད། ང་རང་གི་ཁ་ཐུག་ལ་ཡ། ངའི་ཁ་ཐུག་ལ་ཡ་སེམས་ཅན་ཐམས་ཅད་ཀྱི་བདེ་བ་བཤིག་ཡོད་མ་རེད་དེ། ཡིན་ན་ངས་བྱང་ཆུབ་སེམས་དཔའ་དེ་ཡི་བསོད་ནམས་དང་བྱང་ཆུབ་སེམས་དཔའ་དེ་ཡི་སྤྱོད་པ་ལ་བར་ཆད་བྱས་ཡོང་དུས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་རེ་རེད། སེམས་ཅན་གྱི་བདེ་བ་སྒྲུབ་པའི་ཆེད་དུ་བྱ་བ་གནང་གི་ཡོད་རེད་བ། གནང་ཡོང་དུས་སེམས་ཅན་ཐམས་ཅད་ཀྱི་བདེ་བ་སྒྲུབ་ཡ་དེ་བྱང་ཆུབ་སེམས་དཔས་གནང་ཡོང་དུས་ངས་བྱང་ཆུབ་སེམས་དཔའ་དེ་ལ་བར་ཆད་བྱས་བཞག་ན། བྱང་ཆུབ་སེམས་དཔའ་ལ་གནོད་ཀྱི་ཡོད་མ་རེད། སུ་ལ་གནོད་ཀྱི་ཡོད་རེད། སེམས་ཅན་གྱི་བདེ་བ་ལ་གནོད་ཀྱི་འདུག་བ། སེམས་ཅན་ཐམས་ཅད་ཀྱི་བདེ་བ་དེ་ངས་བཤིག་སོང་བ། དེ་ཡིན་དུས་ད་སེམས་ཅན་ཐམས་ཅད་ཀྱི་བདེ་བ་བཤིག་བསྡད་མཁན་གྱི་ལས་ངན་པ་ང་། ད་ནི་དམྱལ་བ་ནས་དམྱལ་བ། ཡི་དྭགས་ནས་ཡི་དྭགས། དུད་འགྲོ་ནས་དུད་འགྲོ་ལ་སོགས་པ་མདོར་ན་ངན་སོང་མུ་རྫོགས་ཡ་མེད་པ། མུ་མཐའ་གཏུག་ཡ་མེད་པ། མུ་མཐའ་ཟད་ཡ་མེད་པ་ཅིག་ལ་སྐྱེ་གི་རེད་གསུངས་པ་རེད། དེ་འདྲ་བྱུང་བ་ཡིན་ན་ད་ག་རེ་བྱེད་དགོས་རེད་ཟེར་ན། ད་གཉེན་པོའི་ཐོག་ནས་བཤགས་པ་ཕུལ་ནས་སླར་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་བླངས་ནས་ད་ནི་གསོ་དགོས་པ་རེད། ལྟུང་བ་སྟོབས་ལྡན་དང་། བྱང་ཆུབ་སེམས་སྟོབས་ལྡན་པ་དག། འཁོར་བར་རེག་ཅིང་འདྲེན་བྱེད་ན། ས་ཐོབ་པ་ལ་ཡུན་རིང་ཐོགས། དེ་ཡིན་དུས་ཙམ་པ་ད་ང་རང་ཚོ་བྱང་ཆུབ་སེམས་ཀྱི་སྡོམ་པ་དང་པོ་ཞུ་གི་ཡོད་རེད། ཡང་བྱང་ཆུབ་སེམས་ཀྱི་སྡོམ་པ་ཉམས། ཡང་ཞུ། ཡང་ཉམས། དེ་འདྲ་ཟེར་རེས་མོས་བྱས་བསྡད་དགོས་པ། དེ་ལ་དེ་ལྟར་ལྟུང་བ་སྟོབས་ལྡན་དང་ཟེར་དུས་དེ་ལྟར་གོང་དུ་བཤད་པ་དེ་ལྟར། མཚམས་མཚམས་ན་བྱང་ཆུབ་ཀྱི་སེམས་བློས་བཏང་བའི་གི་ལྟུང་བ་སྟོབས་དང་ལྡན་པ་བྱུང་བ་དང་གསུངས་པ་རེད། བྱང་ཆུབ་སེམས་བློས་བཏང་བའི་ཉེས་པ་ཡོང་གི་ཡོད་རེད། ཡང་མཚམས་མཚམས་ན་བྱང་ཆུབ་སེམས་སྟོབས་ལྡན་པ་དང་ཡང་བྱང་ཆུབ་སེམས་ཉམས་པ་ཧ་གོ་ནས་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ཡང་བསྐྱར་ཞུ། དེ་ཡིན་དུས་བྱང་ཆུབ་སེམས་སྟོབས་དང་ལྡན་པ་ཅིག་བླངས། འཁོར་བར་རེག་ཅིང་འདྲེན་བྱེད་ན་སོགས་རེས་མོས་བྱས་ཏེ་ད་མཚམས་མཚམས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ། ཡང་ཉམས། ཡང་ཞུ། ཡང་ཉམས། འདུག་སེ་རེས་མོས་བྱས་ནས་འདྲེས་ནས། ས་ཐོབ་པ་ལ་ཡུན་རིང་ཐོགས། ད་དེ་འདྲ་བ་ཞིག་བསྡད་བསྡད་པ་ཡིན་ན་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ད་ག་བ་ག་བ་དེ་ས་དང་པོ་ཐོབ་ཡང་དེ་ནས་དཔེ་ཡུན་རིང་པོ་ཞིག་ཐོགས་འགྲོ་གི་རེད་གསུངས་པ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་ཀྱི་སྡོམ་པ་དེ་བླངས་ཚར་ན་བྱང་ཆུབ་སེམས་ཀྱི་སྡོམ་པ་དེ་མ་ཉམས་པ་བྱ་བའི་ཆེད་དུ་ཐབས་ཤེས་བྱེད་དགོས་ཀྱི་རེད་གསུངས་པ་རེད། བྱང་ཆུབ་སེམས་སྡོམ་པ་ཉམས་ན་ཁྱད་པར་ཡོད་མ་རེད། ཡང་ཞུ་ཆོག་གི་རེད་བསམ། དེ་འདྲ་བསམ་བློ་བཏང་ན་དེ་ནས་ག་ཚོད་རེད། འབྲས་བུ་ཐོབ་ཡ་ལ་ཞེ་དྲག་ཐག་རིང་རུ་འགྲོ་གི་རེད་གསུངས་པ་རེད། དེ་ཙམ་དུ་ཚད་ཀྱི་མ་རེད། དཔེར་ན་བྱང་ཆུབ་སེམས་སྡོམ་པ་ཉམས་ནས་བཤགས་པ་ཕུལ་ན་ངན་སོང་དུ་མ་སྐྱེ་བ་ཐབས་བྱེད་ཐུབ་ཀྱི་རེད། ཡིན་ན་ཡང་རང་གི་རྒྱུད་ལ་ལམ་གོང་མ་གོང་མའི་ཡོན་ཏན་སྐྱེ་བ་ལ་བར་ཆད་ཆེན་པོ་ཡོད་གསུངས་པ་རེད། དེ་ཡིན་དུས། དེ་ལྟས་ཇི་ལྟར་ཐམས་ཅད་བཞིན། བདག་གིས་གུས་པས་བསྒྲུབ་པར་བྱ། རྒྱུ་མཚན་དེ་ལ་བརྟེན་ནས་ཇི་ལྟར་ཐམས་ཅད་བཞིན་ཟེར་དུས་སེམས་བསྐྱེད་པའི་སྐབས་སུ་རང་གིས་ཁས་བླངས་པ་བཞིན་དུ། བདག་གིས་གུས་པས་བསྒྲུབ་པར་བྱ་ཟེར་དུས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་གྲས་ལ་གུས་པ་ཆེན་པོའི་སྒོ་ནས་བག་ཡོད་པ་དང་ལྡན་པའི་ཐོག་ནས་སྒྲུབ་དགོས་པ་རེད་གསུངས་པ་རེད། དེ་ལ་དོན་དག་རྡོག་རྡོག་ག་རེ་བསྟན་གྱི་འདུག་ཟེར་ན། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཚར་ནས་ཨ་ནི་ཅིག་ཡང་སྡོམ་པ་ཉམས་འགྲོ་ཡ་འདྲ་བོ། ཡང་སྡོམ་པ་ཞུ་ཡང་ཉམས་འདུག་ཟེར་ནས་བར་ཆད་མང་པོ་ཡོང་བསྡད་ཡ་ལ་རྩ་བ་ག་པར་ཐུག་པ་རེད་ཟེར་ན། བག་ཡོད་མེད་པའི་རྒྱུ་མཚན་དེ་ནས་ཐུག་པ་རེད་ཟེར། དོན་དག་ཤུགས་ལ་དེ་བསྟན་གྱི་འདུག་བ། དུས་རྒྱུན་དུ་ནས་ལུས་ངག་ཡིད་གསུམ་བག་ཡོད་པ་བྱས། རྟག་ཏུ་ང་རང་གིས་ང་རང་ལ་ཡ་ཨ་ནི་སློབ་གསོ་བྱས། དྲན་ཤེས་ཡག་པོ་བསྟེན། བག་ཡོད་པ་བྱས་ན་ཨ་ནི་དེ་འདྲ་བའི་ལྟུང་བ་ཡོང་དགོས་ཡ་རྒྱུ་མཚན་ཡོད་མ་རེད་གསུང་གི་ཡོད་རེད། འོ་དེ་ཡིན་དུས་བག་ཡོད་བསྟེན་དགོས་ཟེར་ན་བག་ཡོད་སྐབས་ནས་བཤད་དགོས་ཡ་དེ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དང་བྱང་ཆུབ་སེམས་དཔའི་བསླབ་པ་ཉམས་ལེན་བྱེད་ཡ་ཚང་མ་ལ་ཡ་བག་ཡོད་དང་མཉམ་དུ་ལུས་དང་གྲིབ་མ་ནང་བཞིན་བྱས་མཉམ་དུ་འགྲོ་དགོས་རེད་གསུང་གི་ཡོད་རེད། འོ་ད་འདི་གི་བསམ་པ་སེམས་བསྐྱེད་མི་ཉམས་པར་བྱ་བ་དེ་བཤད་ཚར་བ་རེད། ད་གཉིས་པ་སྦྱོར་བ་བརྩོན་འགྲུས་མི་ཉམས་པར་བྱས་ནས་བཤད་པ་ཟེར་གྱི་ཡོད་པ། བསམ་སྦྱོར་གཉིས་ནང་ནས་སྦྱོར་བ་དེ་སྦྱོར་བ་བརྩོན་འགྲུས་མ་ཉམས་པར་བྱ་བ། ད་དེ་ལ་དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། དེང་ནས་ཟེར་དུས་དེ་རིང་ནས་བཟུང་སྟེ་ཟེར་བ་རེད། དེ་རིང་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་བསླབ་བྱ་དེ་ཚོ་དེ་བླང་དོར་གྱི་གནས་ལ་བརྩོན་པར་མ་བྱས་ན་ཟེར། བརྩོན་འགྲུས་དང་བག་ཡོད་པའི་ཐོག་ནས་བརྩོན་འགྲུས་ཡག་པོ་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར་ཟེར་དུས་ད་བྱང་ཆུབ་སེམས་དཔའ་ལ་ལྟུང་བ་མང་པོ་ཕོག་ན། ཉེས་པ་མང་པོ་ཕོག་ན། དེ་ནས་དུད་འགྲོ་ཡི་དྭགས་དམྱལ་བ་ལ་སོགས་པ་འོག་ནས་འོག་ཏུ་ངན་སོང་ལ་འགྲོ་གི་རེད་གསུངས་པ་རེད། དེ་ཡིན་དུས་ངན་སོང་ལ་མ་འགྲོ་བའི་ཐབས་དེ་བག་ཡོད་པའི་སྟེང་ནས་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཚོ་བསླབ་དགོས་པ་འདུག་བ། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་འདི། གསོ་བའི་རྒྱུ་ཡང་མ་གྱུར་ཏོ། ད་འདི་ག་ལ་བསམ་བློ་ཞིག་འཁོར་གྱི་ཡོད་རེད། ག་རེ་འཁོར་གྱི་ཡོད་ཟེར་ན། ང་རང་གིས་བརྩོན་འགྲུས་མ་བྱས་ན་འགྲིག་བསྡད་ཀྱི་རེད། ང་རང་དེ་ག་བསྡད་བསྡད་ན་འགྲིག་གི་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡག་དེ་ཐུགས་རྗེ་ཆེན་པོ། དེ་ནས་བྱང་ཆུབ་ཀྱི་སེམས་ཐུགས་རྗེ་རྒྱ་ཆེན་པོ་ཡོད་པ་ཡིན་དུས། ང་རང་སྡིག་པ་ག་ཚོད་བྱེད་ཐུབ་ཐུབ་བྱས་བསྡད་ན་ཁྱད་པར་ཡོད་མ་རེད། ཁོ་རང་རྣམ་པ་ཚོ་གིས་ང་ཐར་པ་ལ་ཁྲིད་འགྲོ་གི་རེད་བསམ་ན་ཡོང་གི་མ་རེད་གསུངས་པ་རེད། སེམས་ཅན་ཐམས་ཅད་ཕན་མཛད་པའི་ཟེར་ན། སྔོན་ཡང་དེ་ནས་ཅིག་ག་ལ་སེམས་ཅན་ཐམས་ཅད་ལ་ཕན་པ་དང་བདེ་བ་སྒྲུབ་པའི་སངས་རྒྱས་བཅོམ་ལྡན་འདས་མང་པོ་ཅིག་ཕེབས་ཚར་བ་རེད་བ། སངས་རྒྱས་གྲངས་མེད་འདས་གྱུར་ཀྱང་ཟེར་དུས་སངས་རྒྱས་གྲངས་མེད་པ་མང་པོ་ཅིག་སེམས་ཅན་གྱི་དོན་མཛད་ཚར་ནས་ཨ་ནི་མྱ་ངན་ལས་འདས་ཚར་བ་རེད། དེ་ད་དངོས་གནས་རེད་བ། སྔོན་མ་སངས་རྒྱས་མང་པོ་ཕེབས་ཚར་བ་རེད། སེམས་ཅན་གྱི་དོན་མཐར་ཕྱིན། སེམས་ཅན་གྱི་དོན་མཐར་ཕྱིན་ཚར་ནས་སངས་རྒྱས་ཚར་མཁན་མང་པོ་བྱུང་ཡོད་རེད་བ། 也都缘起了。 ཡིན་ན་ཡང་བདག་ནི་རང་གི་ཉེས་པ་དེས་ཟེར། ང་རང་གི་ག་དུས་ཡང་སྔོན་མ་ཡང་ནོར་འཁྲུལ་བྱས། ད་ལྟ་ཡང་ནོར་འཁྲུལ་བྱས་བསྡད་བསྡད་པ་སོང་ཙང་ཨ་ནི་སེམས་ཅན་མང་པོ་ཞིག་ཐར་པ་ལ་བཀོད་ཚར་རེད་དེ། ང་ད་རུང་ལྷག་འདུག་བ། སྔོན་མ་ཡང་སྡིག་པ་མང་པོ་བསགས་བསྡད་པ་སོང་ཙང་ད་ལྟ་ཡང་ད་སྡིག་པ་སྡིག་པ་སྡིག་པ་ལྷག་བསྡད་པ་རེད། སྔོན་མ་སངས་རྒྱས་མང་པོ་ཕེབས་ཚར་བ་དེ་གིས་ད་འདུལ་མ་ཐུབ་པ་རེད། ད་གཟབ་གཟབ་མ་བྱས་ན་མ་འོངས་པ་ལ་ད་ག་རང་ལྷག་བསྡད་ཡ་རེད་གསུངས་པ་རེད། དེ་ཡིན་ཙང་ད་གཟབ་གཟབ་བྱེད་དགོས་ཀྱི་ཡོད་གསུངས་པ་རེད་འདུག་བ། བདག་ནི་རང་གི་ཉེས་པས་འདི་ཟེར་དུས། བདག་ནི་རང་གི་སྡིག་པ་མི་དགེ་བ་བྱས་པའི་གི་ཉེས་པ་ལ་བརྟེན་ནས། ཉེས་པས་འདི་ཟེར་དུས་སངས་རྒྱས་མང་པོ་དེས། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ཁོང་རྣམ་པ་ཚོ་སྔོན་མ་སེམས་ཅན་མང་པོ་གསོ་ཚར་རེད་བ། ཡིན་ན་ང་གསོ་བའི་སྤྱོད་ཡུལ་ཆགས་ཐུབ་མི་འདུག་ཟེར། ལས་ངན་པའི་དབང་གིས། 所以说， ད་ནི་དཔེར་ན་བདུད་ལྷས་བྱིན་འདྲ་བོ་ཆ་བཞག་ན་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད། འོ་དེ་བདུད་ལྷས་བྱིན་དེ་ཡོན་ཏན་གྱི་ཆ་བཞག་པ་ཡིན་ན། གླང་པོ་ཆེ་གཅིག་གི་རྒྱབ་ལ་ཡ་ཕྱོགས་རྩ་གཅིག་གི་དཔེ་ཆ་ཆ་ཚང་རང་ལོག་ཡོད་སྲིད་པ་རེད། རིགས་མཐོ་བ་ལ་ནི་བཅོམ་ལྡན་འདས་ཀྱི་སྐུ་མཆེད་རེད། གཞན་ཡང་གོའུ་ཏ་མ་ཟེར། གོའུ་ཏ་མ་ཟེར་ན་སངས་རྒྱས་རེད་བ། གོའུ་ཏ་མ། གོའུ་ཏ་མ་བདག་ཚིག་གོ་ཚིག་གོ་ཟེར་ནས་ས་གས་ནས་ངན་སོང་ལ་ཕྱིན་པ་རེད། ང་ད་ཚིག་སོང་ཚིག་སོང་ཟེར་ནས། དེ་ནས་མངོན་སུམ་དུ་བཅོམ་ལྡན་འདས་ཀྱི་གཟིགས་ས་རང་ལ་ས་གས་ནས་དེ་ནས་དམྱལ་བ་མནར་མེད་ལ་ཕྱིན་པ་ཡིན་ཟེར་བ་རེད། དེ་ནས་བཅོམ་ལྡན་འདས་ཀྱིས་འདྲེན་མ་ཐུབ་པ་རེད། དེ་ཡིན་དུས་སོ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 ་གི་ད་ཉེས་པའི་ཐོག་ནས་དེ་བྱུང་བ་རེད་བ། དེ་འདྲ་བོ་རེད་གསུངས་པ་རེད། ད་དུང་དེ་བཞིན་བདག་བྱས་ན་ཟེར། ད་སྔོན་མ་ཡང་ད་ད་ལྟ་བར་དུ་འདུག་ཟེར་ནས་ལྷག་བསྡད་པ་རེད། སངས་རྒྱས་རྣམས་ཀྱིས་ང་ཚོ་སྐྱོབ་ཐུབ་མི་འདུག་ང་སངས་རྒྱས་རྣམས་ཀྱིས་སྐྱོབ་ཚར་ཡོད་ན་ང་ཕལ་ཆེར་ད་སངས་རྒྱས་ཚར་བ་རེད། ཡིན་ན་ཡང་སངས་རྒྱས་རྣམས་ཀྱིས་སྐྱོབ་མ་ཐུབ་ཡོད་དུས་ད་ལྟ་ང་ལྷག་བཞག་ཟེར། ད་ད་རུང་ཡང་དེ་ནས་སྤྱོད་པ་དམན་པ་ཉོན་མོངས་པ་སྡིག་པའི་ལས་རྐྱང་རྐྱང་བསགས་བསྡད་ན། ད་དུང་དེ་བཞིན་བདག་བྱས་ན་ཟེར། བདག་གིས་དགེ་བ་མ་བསྒྲུབས་སྡིག་པ་ཤ་སྟག་བྱས། བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ཡང་ཉམས་བཅུག་དེ་འདྲ་བྱས་ན། ཡང་དང་ཡང་དུའང་དེ་བཞིན་ཏེ་ཟེར། ལན་གཅིག་ཙམ་མ་ཡིན་པར་སྐྱེ་བ་ཕྱི་མ་ནས་ཕྱི་མ། ཕྱི་མ་ནས་ཕྱི་མ་ནས་ཡང་འོག་ནས་འོག་ཏུ་འགྲོ་གི་རེད་གསུངས་པ་རེད། ངན་འགྲོར་ནད་དང་འཆིང་བ་དང་། བཀྲེས་ལ་བཤགས་སོགས་མྱོང་བར་འགྱུར། 苦。 ངན་འགྲོ་ལ་སྐྱེ། 投生到恶趣。 གལ་སྲིད་ངན་འགྲོ་ལས་ཐར་ནས་ལྷ་དང་མི་ཐོབ་ན་ཡང་། ངན་པའི་གི་ཤུགས་དེ་ཆེན་པོ་ཡོད་པ་ཡིན་དུས། ནད་མང་བ། ཐག་པས་བསྡམས་བཞག་པ། གཅིག་གིས་བཅད་པ། གཅིག་གིས་གཤགས་པ་སོགས་པ་ལུས་དང་སེམས་ཀྱི་སྡུག་བསྔལ་མང་པོ་མྱོང་གི་རེད་གསུངས་པ་རེད། དེ་ཡིན་དུས་སྦྱོར་བ་བརྩོན་འགྲུས་ཀྱི་ཐོག་ནས་ཡང་བག་ཡོད་བསྟེན་ནས་བསྲུང་དགོས་གསུངས་པ་རེད། འོ་དེ་དང་པོ་དེ་ཚར་བ་རེད། ད་རྩ་བའི་ས་བཅད་གཉིས་པ་ད་གིན་དེ་རྟེན་དལ་འབྱོར་ལ་བསམས་ནས་བག་ཡོད་པར་བྱ་བ་ཟེར་གསུངས་པ། ད་དེ་ལ་ཡང་དེ་ནས་རིམ་པ་འདྲ་པོ་གསུམ་ཡོད་པ་རེད། འོ་དེ་དང་འབྱོར་བ་བཅུ་ཚང་ཡིན་ནས་མི་ལུས་རིན་པོ་ཆེ་ཟེར་ཡག་དེ་རྙེད་དཀའ་ལས་ཁག་པོ་ཞེ་དྲག་རེད་བསམ་ནས། དལ་འབྱོར་རྙེད་དཀའ་བ་ལ་བསམ་བློ་བཏང་ནས་བག་ཡོད་པ་བྱེད་སྟངས་གཅིག་གལ་སྲིད་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་མ་ཐོབ་ན་ང་ངན་སོང་ལ་མ་གཏོགས་འགྲོ་ས་ཡོད་མ་རེད། ངན་སོང་ལ་གཅིག་སྐྱེས་ཚར་ན་དེ་ལས་ཐར་ཡག་དཀའ་ལས་ཁག་པོ་རེད་བསམ་ནས་ངན་སོང་ལས་ཐར་བར་དཀའ་བ་ལ་བསམ་བློ་བཏང་ནས་བག་ཡོད་པ་བྱ་བ་གཉིས་པ། གསུམ་པ་དེ། དེ་ལ་བརྟེན་ནས་ད་རེས་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་ཡོད་རེད། དེ་ཐོབ་བསྡད་པའི་སྒང་ལ་ད་ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ད་ནི་བག་ཡོད་པ་སྲུང་དགོས་འདུག་བསམ་པ། ད་དེ་ལ་དང་པོ་དེ་རེད། དལ་འབྱོར་རྙེད་དཀའ་བའི་ཚུལ་ལ་བསམས་ཏེ་བག་ཡོད་པར་བྱ་བ། ད་དེ་ལ་རྩ་བ་ལ་དེ་བཞིན་གཤེགས་པ་འབྱུང་བ་དང་ཟེར་དང་པོ་དེ། འཇིག་རྟེན་གྱི་ཁམས་ན་དེ་བཞིན་གཤེགས་པ་ཕེབས་ཡ་དེ་དཀའ་ལས་ཁག་པོ་རེད་བ། ཨུ་དུམ་ཝ་རའི་མེ་ཏོག་ཟེར་ཡ་ཞིག་ཡོད་རེད། ཨུ་དུམ་ཝ་ར། ཨུ་དུམ་ཝ་ར་མེ་ཏོག་ཟེར་ཡ་དེ་དཔེ་དཀོན་པོ་ཡོད་ཟེར་བ་རེད། དེ་ནང་བཞིན་འཇིག་རྟེན་གྱི་ཁམས་ན་དེ་བཞིན་གཤེགས་པ་ཕེབས་ཡ་དེ་ཡང་དཀོན་པོ་ཡིན་པ་རེད། དང་པོ་དེ་བྱས། གཉིས་པ་དེ་དེ་དང་མི་ལུས་ཐོབ་པ་དང་ཟེར། ད་སངས་རྒྱས་ཀྱི་འཇིག་རྟེན་གྱི་ཁམས་ན་ཕེབས་ཚར་ན་ཡང་དམ་པའི་ཆོས་གསུངས། གསུངས་ཚར་ནས་སངས་རྒྱས་ཀྱི་བསྟན་པ་ལ་དད་པ་ སྐྱེ་ཡ་དེ་དཀའ་ལས་ཁག་པོ་རེད། སངས་རྒྱས་ཀྱི་བསྟན་པ་ལ་འཇུག་པ་ལ་རྟེན་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཡ་དཀའ་ལས་ཁག་པོ་ཡིན་དུས་མི་ལུས་ཐོབ་པ་དང་། འོ་དེ་ཡིན་དུས་དེ་གསུམ་ལབ་པ་རེད། དེ་གསུམ་དེ་ག་རེ། གཞན་འབྱོར། ལྔ་གཞན་འབྱོར། རང་འབྱོར། མི་ཁོམ་པ་སྤོང་བ། ད་གཞན་འབྱོར་དེ་ལ་དང་པོ་དེ་བཞིན་གཤེགས་པ་ཕེབས་པ་ཟེར་ཡ་དེ་གཞན་གྱི་འབྱོར་བ་བྱས། གཞན་འབྱོར་རང་འབྱོར་ང་ཚོ་རང་འབྱོར་ལྔ་དང་གཞན་འབྱོར་ལྔ་དེ་འོ་དེ་འདྲ་བོ། གཞན་འབྱོར་གཅིག་རང་འབྱོར་གཅིག་དེ་འདྲ་ཞིག་འགྲོ་དགོས་པ་རེད། དང་པོ་དེ་འཇིག་རྟེན་ཁམས་ལ་བཅོམ་ལྡན་འདས་ཕེབས་པ་ཟེར་ཡ་དེ་གཞན་འབྱོར་རེད། དད་པ་ཡོད་པ་ཟེར་ཡ་དེ་རང་གི་འབྱོར་བ་རེད། དེ་ནས་གསུམ་པ་དེ་མི་ལུས་རིན་པོ་ཆེ་ཐོབ་པ་ཟེར་ཡ་དེ་དེ་ནས་མི་ཁོམ་པ་སྤངས་པའི་དལ་བ་རེད། དེ་བཞིན་གཤེགས་པ་འབྱུང་བ་དང་དེ་དང་མི་ལུས་ཐོབ་པ་དང་། དགེ་གོམས་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། དགེ་གོམས་རུང་བ་ཟེར་ན་དགེ་བ་ལ་གོམས་ཤིང་གོམས། དགེ་བ་ལ་འདྲིས་ཤིང་གོམས་དུ་རུང་བ། ང་ཚོ་ཆོས་སྒྲུབ་པ་ལ་ཡང་འགལ་རྐྱེན་མང་པོ་ཡོད། མཐུན་རྐྱེན་དེ་ཉུང་ཉུང་ཅིག་མ་གཏོགས་མེད་ན་དགེ་བ་ལ་གོམས་ཡ་དཀའ་ལས་ཁག་པོ་རེད་བ། ད་ལྟ་ང་རང་ཚོ་དེ་འདྲ་མ་རེད། ཆོས་སྒྲུབ་པ་ལ་མཐུན་རྐྱེན་མང་པོ་ཡོད་རེད། འགལ་རྐྱེན་ཉུང་ཉུང་ཡོད་རེད། ཡིན་དུས་མཐུན་རྐྱེན་ཡོད། འགལ་རྐྱེན་ཉུང་བསྡད་པའི་སྐབས་ལ་དེ་ནི་དགེ་བ་ལ་གོམས་དགོས་ཀྱི་རེད་གསུངས་པ་རེད། དགེ་བ་ལ་གོམས་ན་དེ་ཡི་འབྲས་བུ་ཐོབ་རུང་བ་རེད། དེ་འདྲ་བ་ད་ལྟ་གོང་དུ་བཤད་པའི་ད་དེ་བཞིན་གཤེགས་པ་འབྱུང་བ། དད་པ་ཡོད་པ། མི་ལུས་རིན་ཆེན་ཐོབ་པ། དགེ་བ་ལ་གོམས་ཡག་གི་རྒྱུ་བཞི་བཤད་སོང་བ། དེ་བཞི་ཀ་དེ་ཤིན་ཏུ་རྙེད་དཀའ་ལས་ཁག་པོ་རེད། དཀོན་ན་དཀོན་པོ་ཡིན་པ་ན། དཀོན་ན་ནམ་ཞིག་ཐོབ་པར་འགྱུར། དཀོན་པོ་རེད། ད་རེས་ཐོབ་བསྡད་པ་འདིའི་སྐབས་སུ་ལ་རང་གི་ཆོས་རྣམ་དག་བསྒྲུབས་ནས་བེད་སྤྱོད་ཡག་པོ་ཞིག་བཏང་ནས་འབྲས་བུ་རྣམ་པར་དག་པ་ཐོབ་ཐུབ་པར་མ་བྱས་ན། མ་འོངས་པ་ལ་དེ་འདྲ་བ་ཞིག་ཡང་བསྐྱར་ཐོབ་དགོས་བསམ་ན་ནམ་ཞིག་རྙེད་པར་འགྱུར་ཏེ་རྙེད་དཀའ་ལས་ཁག་པོ་རེད་གསུངས་པ་རེད། དེ་ཡིན་དུས་ད་རེས་དལ་འབྱོར་ཐོབ་པ་འདི་དོན་དང་ལྡན་པ་ཅིག་བྱེད་དགོས་པ་རེད་གསུངས་པ་རེད། ད་དེ་ནས་གཉིས་པ་དེ་ལ། ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚེ་བ་མེད་ཀྱང་ནི། ད་དེ་གསུངས་པའི་སྐབས་སུ་ལ་ཆོས་སྒྲུབ་པ་ནང་འགལ་རྐྱེན་དེ་ག་རེ་ཟེར་ན། ནད། གཟུགས་པོ་ལ་ན་ཚ་ཐོབ་ན་དེ་ཡང་འགལ་རྐྱེན་རེད། ཡིན་ན་ཡང་ད་རེས་ང་རང་ཚོ་ལ་ནད་མེད་ཟེར་ནད་ཡོད་མ་རེད། ན་ཉི་མ་འདི་ལྟ་བུ་ཟེར་ཉི་མ་སྤྲིན་ལས་གྲོལ་བ་ལྟ་བུ་རེད། དེ་ཟས་བཅས་འཚེ་བ་མེད་ཀྱང་ནི་ཟེར་ན་མཐུན་རྐྱེན་གྱི་ཐོག་ལ་ཟས་དང་གོས་ལ་སོགས་པ་ཡང་ཡོད་རེད། ཟས་བཅས་འཚེ་བ་མེད་ཀྱང་ཟེར་དུས་དགྲ་དང་གདོན་ལ་སོགས་པའི་གི་ཕྱི་དང་ནང་གི་བར་ཆད་དང་འཚེ་བ་མེད་པ། ཡིན་ན་ཡང་ད་ལྟ་ཉིད་ནས་ཆོས་མ་བསྒྲུབས་ན་ཚེ་ནི་སྐད་ཅིག་སྐད་ཅིག་གིས་འགག་འགྲོ་གི་ཡོད་རེད། ཚེ་ནི་སྐད་ཅིག་འཕུར་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན་གསུངས་ཤག་ཚེ་ནི་སྐད་ཅིག་སྐད་ཅིག་གིས་ཤི་བའི་ཕྱོགས་ལ་ཐག་ཉེ་རུ་འགྲོ་གི་ཡོད་གསུངས་པ་རེད། ཚེ་ནི་སྐད་ཅིག་བསླུ་བ་ཟེར། བསླུ་བ་ཟེར་ན་མགོ་སྐོར་བ་རེད་པ། ཚེ་ནི་སྐད་ཅིག་བསླུ་བ་ག་རེ་ཟེར་ན་ང་རང་ཚོ་ཚེ་འདི་རྟག་པར་འཛིན་གྱིན་བསྡད་ཀྱི་ཡོད་རེད་བ། ད་རྟག་པ་ཡིན་བསམ་བསྡད་བསྡད་པའི་སྐབས་སུ་ཁོ་ཧོབ་ཏེ་ཁ་ལ་ཤི་ཡོང་དུས་ཚེ་འདི་ང་རང་ཚོ་ཚེ་མགོ་སྐོར་བ་རེད་པ་ཆགས་སོང་བ། མདོར་ན་ཚེ་ལ་ངེས་པ་ཡོད་མ་རེད་གསུང་གི་ཡོད་རེད། ལུས་ནི་ཐང་ཅིག་གཉེན་པོ་བཞིན་ཟེར། ལུས་ནི་ད་རེས་ཐེངས་གཅིག་མ་གཏོགས་ཡང་བསྐྱར་ཐོབ་ཡ་ཁག་པོ་རེད་གསུང་བ་རེད། ཐང་ཅིག་གཉེན་པོ་བཞིན། གཉེན་པོ་ཟེར་ཡ་དེ་གཡར་བཞག་པའི་ཅ་ལག་དཔེར་ན་ངས་མི་གཞན་ཞིག་གི་རྩ་ནས་ཅ་ལག་ཅིག་གཡར་བཞག་ཡོད་ན་དེ་དུས་ཚོད་རིང་ཐུང་ཅིག་མ་གཏོགས་ཕར་སྤྲད་དགོས་ཀྱི་རེད་བ། དེ་ནང་བཞིན་བྱས་ནས་གཟུགས་པོ་དེ་གཡར་བཞག་པ་ནང་བཞིན་རེད། ཉི་མ་གཅིག་ལ་བརླག་འགྲོ་གི་རེད་མ་གཏོགས་རྟག་པར་ང་རང་མཉམ་དུ་འགྲོ་ཡ་ཡོད་མ་རེད་གསུང་གི་ཡོད་རེད། འཆི་བདག་གཤིན་རྗེ་ཟེར་འདི་སླེབས་ཚར་ན་ཨ་ནི་ལུས་ལ་ཡང་བར་དུ་བེད་སྤྱོད་བཏང་ཡག་གི་དབང་ཆ་མི་འདུག་བ། དེ་རང་ནི་ག་དུས་ཡོང་ངེས་པ་ཡོད་མ་རེད། དེ་ཡིན་དུས་བདག་གི་སྤྱོད་པ་འདི་འདྲ་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར་གསུངས་ཤག་དེ་སོང་དུས་ད་བདག་གིས་ཟེར་དུས་ངས་དེ་ནི་ཆང་ལ་བག་མེད་པའི་གི་སྤྱོད་པ་ལ་བརྟེན་ནས་དགེ་བ་མ་བསྒྲུབས། སྡིག་པ་བསྒྲུབས། དེ་འདྲ་བ་ཞིག་བག་མེད་པའི་སྤྱོད་པ་འདི་འདྲ་བ་ཅན་ན་བསྡད་པ་ཡིན་ན། དེ་ནས་ཐར་པ་ཐོབ་ཡ་ད་ག་བ་ག་བ་དེ་མི་ཡི་ལུས་ཀྱང་ཐོབ་པར་མི་འགྱུར་ཟེར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ད་ཕར་བཞག་བཞག་ཐ་ན་མི་ཡི་ལུས་ཙམ་ཡང་ཐོབ་དགོས་ན་ཁག་པོ་རེད་འདུག་གསུངས་པ་རེད། ད་ནི་མི་ཡི་ལུས་རྟེན་མ་ཐོབ་ན་ག་རེ་ཡོད་རེད་ཟེར་ན། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། མི་ལུས་མ་ཐོབ་ན་ངན་སོང་གསུམ་ལ་སྐྱེ་བ་རེད། ངན་སོང་གསུམ་ལ་སྐྱེས་ན་སྡིག་པ་འབའ་ཞིག་དགེ་བ་མེད། སྡིག་པ་འབའ་ཞིག་སྒྲུབ་པ་མ་གཏོགས་དགེ་བ་སྒྲུབ་པའི་གོ་སྐབས་ཡོད་མ་རེད། འོ་དེའི་རྒྱུ་མཚན་ག་རེ་རེད་ཟེར་ན། གང་ཚེ་དགེ་བྱེད་སྐལ་ལྡན་ཡང་། དགེ་བ་བདག་གིས་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པས། དེ་ཚེ་བདག་གིས་ཅི་བྱར་ཡོད། དེ་ལྟར་གང་ཚེ་དགེ་བྱེད་སྐལ་ལྡན་ཡང་ཟེར། གང་གི་ཚེ་ཟེར་དུས་ད་ལྟ་འདི་འདྲ་བའི་གི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཡང་དག་པར་ཐོབ་བསྡད་པ་དུས་གང་གི་ཚེ། དགེ་བྱེད་སྐལ་ལྡན་ཟེར་དུས་ལུས་ངག་ཡིད་གསུམ་དགེ་བ་སྒྲུབ་ཏུ་རུང་བའི་སྐལ་བ་ཡོད་བཞིན་དུ། སྒྲུབ་པའི་རང་དབང་ཡོད་བཞིན་དུ། རང་ལ་རང་དབང་ཡོད་བཞིན་དུ་བདག་གིས་མ་བྱས་ན། སོ་སོ་ལ་རང་དབང་ཡོད་བཞིན་དུ་དགེ་བ་སོ་སོས་མ་བསྒྲུབས་ན་ཟེར་གྱི་རེད། དགེ་བ་བདག་གིས་མ་བྱས་ན་ད་ནི་ངན་སོང་སྡུག་བསྔལ་ཀུན་རྨོངས་པས་ཟེར། ཚེ་ཕྱི་མ་ལ་སྡིག་པའི་འབྲས་བུ་ངན་སོང་དང་དམྱལ་བ་ལ་སོགས་པ་མ་གཏོགས་འགྲོ་ས་མི་འདུག་ངན་སོང་ལ་ཕྱིན་པ་ཡིན་ན་སྡུག་བསྔལ་མ་གཏོགས་བདེ་བ་མེད། སྡུག་བསྔལ་ཡོད་པ་ཙམ་དུ་མ་ཟད་པ་ཀུན་རྨོངས་པ་ཟེར་དུས་སྡུག་བསྔལ་ཡོད་པ་ཙམ་དུ་མ་ཟད་པ་བླང་དོར་གྱི་གནས་ལ་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད་ཟེར། ད་དེའི་སྐབས་ལ་ཁྱེད་རང་ཆོས་སྒྲུབ་དགོས་བསམ་ན་ཡང་སྒྲུབ་ཤེས་ཀྱི་མ་རེད་ལ། ཆོས་སྒྲུབ་པའི་དུས་ཚོད་ཡང་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡིན་ཟེར་ལབ་པ་རེད། ང་རང་ང་རང་ཅིག་སེམས་ད་ཅིག་ཐང་ཆད་པ་འདྲ་བོ་ཅིག་འདུག་བ། དེ་ལ་ཁྱད་པར་ཡོད་མ་རེད། ངན་འགྲོ་ལ་ད་ཁོ་ལོ་ཁ་ཤས་ཤིག་རེད། ཡང་ཡར་འགྲོ་ཆོག་གི་རེད་བ་ཟེར་ན་འགྲིག་མ་རེད་བསམ་པ་རེད། ག་རེ་ཟེར་ན་དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོ་ཙམ་ཡང་ཐོབ་པར་མི་འགྱུར་རོ་གསུངས་པ། ག་རེ་ཟེར་ན་ངན་འགྲོ་ལ་སྐྱེས་ཚར་ན་སྡིག་པ་མ་གཏོགས་དགེ་བ་སྒྲུབ་ཡ་ཡོད་མ་རེད་བ། 为什么？ དགེ་བ་རྒྱ་ཆེན་པོ་ད་ཕར་བཞག་དགེ་བ་ཆུང་ངུ་དག་ཀྱང་མ་བྱས་སོང་བ། དགེ་བ་ཆུང་ཆུང་ཞིག་སྒྲུབ་དགོས་ན་ཡང་གོ་སྐབས་ཡོད་མ་རེད། དེ་ནས་སྡིག་པ་དག་ཀྱང་ནི་སྡིག་པ་ནི་ཆེན་པོ་མང་པོ་སྣ་ཚོགས་པ་ཞིག་སྒྲུབ་ཐུབ་ཀྱི་ཡོད་པ་རེད། འོ་དེ་འདྲ་བའི་ད་དགེ་བ་ཆུང་ཆུང་ཅིག་ཡང་སྒྲུབ་ཡའི་གོ་སྐབས་མེད། སྡིག་པ་ནི་ཆེན་པོ་གྲངས་མེད་པ་མང་པོ་ཞིག་བསགས་ཡོང་དུས་དེ་ལ་བརྟེན་ནས་བསྐལ་པ་བྱེ་བ་བརྒྱ་ཕྲག་མང་པོ་ལ། བསྐལ་པ་བྱེ་བ་བརྒྱར་ཡང་ནི་ཟེར་དུས་བསྐལ་པ་བྱེ་བ་བརྒྱ་ལ་ངན་སོང་ལས་ཐར་བའི་རྒྱུ་ཁོ་རང་རྩ་ནས་བསགས་ཐུབ་མ་སོང་བ། ངན་སོང་ལས་ཡང་རྩ་ནས་ཐར་མ་ཐུབ་ན་ངན་སོང་ནས་ངན་སོང་ངན་སོང་ནས་ངན་སོང་ལ་སྐྱེ་བ་རེད། བདེ་འགྲོ་ཐོབ་ཡག་ལ་ཕར་ཞོག་བདེ་འགྲོ་གི་སྒྲ་ཙམ་ཡང་ཐོས་ཐུབ་ཀྱི་མ་རེད་གསུངས་པ་རེད། དེའི་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། བུ་གར་རུས་སྦལ་མགྲིན་ཆུད་ལྟར། མི་ཉིད་ཤིན་ཏུ་ཐོབ་པར་གསུངས། ད་འདིའི་དོན་དག་འདི་བྱང་དུ་ཕྱིན་གྱི་རེད། ད་རྒྱ་མཚོ་ཆེན་པོ་གཅིག་ལ་གཉའ་ཤིང་གཅིག་ཡོད། ད་མི་ལུས་རིན་པོ་ཆེ་ཐོབ་དཀའ་ལས་ཁག་པོ་ཡིན་པའི་ལོ་རྒྱུས་དུས་རྒྱུན་དཔེ་བཤད་བསྡད་ཡོད་པ་ད་དེ་རང་རེད། 所以这 ཡིན་ན་ཡང་མི་ལུས་རིན་པོ་ཆེ་དེ་ལས་ཀྱང་ཐོབ་དཀའ་ལས་ཁག་པོ་རེད་གསུངས་པ་རེད། འོ་ད་དེ་གི་དལ་འབྱོར་རྙེད་དཀའ་བའི་ཚུལ་ལ་བསམ་སྟེ་བག་ཡོད་པ་བྱེད་དགོས་པ་བཤད། ད་གཉིས་པ་དེ་ངན་སོང་ལས་ཐར་བར་དཀའ་བ་ལ་བསམ་བློ་བཏང་སྟེ་བག་ཡོད་པ་བྱེད་དགོས་པ། སྐད་ཅིག་གཅིག་བྱས་སྡིག་པས་ཀྱང་། བསྐལ་པར་མནར་མེད་གནས་གྱུར་ན། བྱང་ཆུབ་སེམས་དཔའ་ལ་ཡང་ངན་སེམས་སྐྱེས་པའམ། ཡང་ན་མཚམས་མེད་པ་ལྔ་ལ་སོགས་པའི་སྡིག་པ་བྱས་ནས། སྡིག་པ་དེས་བྱང་ཆུབ་སེམས་དཔའ་ལ་ཡང་ངན་སེམས་དང་མཚམས་མེད་པའི་ལས་དེ་དུས་ཡུན་རིང་པོ་དུ་བསགས་ཡ་ད་ཕར་བཞག་སྐད་ཅིག་ཙམ་ཞིག་བསགས་པ་ཡིན་ན། སྐད་ཅིག་མ་གཅིག་ལ་བསགས་པ་ཡིན་ན་ཡང་། གཅིག་བྱས་སྡིག་པས་ཀྱང་ཟེར་བ། སྐད་ཅིག་གཅིག་ལ་བསགས་པའི་སྡིག་པ་གིས་ཀྱང་། དེའི་རྒྱུ་དེ་སྐད་ཅིག་མ་གཅིག་གི་ཐོག་ལ་མ་གཏོགས་བསགས་མེད་ན་ཡང་། འབྲས་བུ་དེ་བསྐལ་པ་མནར་མེད་གནས་གྱུར་ཏེ། བསྐལ་པ་གྲངས་མེད་པ་བར་དུ་ལ་དམྱལ་བ་མནར་མེད་ལ་གནས་ཀྱི་རེད་གསུངས་པ་རེད། བསྐལ་པ་མནར་མེད་ལ་དམྱལ་བ་ལ་གནས་ནས་སྡུག་བསྔལ་ཚད་མེད་པ་མྱོང་བ་མྱོང་གི་རེད་ཟེར་བཅོམ་ལྡན་འདས་ཀྱིས་མདོ་ལས་གསུངས་པ་རེད། སྐད་ཅིག་གཅིག་གིས་ཡང་ད་ག་ཙམ་ཞིག་གིས་དེ་ནི་འབྲས་བུ་ཚབས་ཆེན་པོ་ཐོབ་ཡོད་ན། ཐོག་མེད་འཁོར་བ་བསགས་སྡིག་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། ད་སྐད་ཅིག་གཅིག་མ་ཡིན་པར་དུས་འཁོར་བ་ཐོག་མ་མེད་པ་ནས་བྱས་ནས་ད་ལྟ་བར་དུ་ལ་འཁོར་བ་ལ་ཡང་བསགས་པའི་སྡིག་པའི་ལས་དེ་གིས་ངན་སོང་དུ་ཡུན་རིང་པོ་ལ་བསྡད་ནས་སྡུག་བསྔལ་མྱོང་བ་མ་གཏོགས་བདེ་འགྲོར་འགྲོ་གི་མེད་པ་ནི་ད་བཤད་མི་དགོས་པ་རེད་འདུག་ག་གསུངས་པ་རེད། བྱང་ཆུབ་སེམས་ཀྱི་གནས། བྱང་ཆུབ་སེམས་དཔའི་ཉམས་ལེན་སྐབས་ལ་བྱང་ཆུབ་སེམས་དཔའི་གི་སྤྱོད་པ་ཉམས་པའི་སྡིག་པའི་ལས་ཆུང་ཆུང་ཞིག་ཡིན་ན་ཡང་འབྲས་བུ་དེ་ཚད་མེད་པ་དང་དུས་ཡུན་རིང་པོ་མྱོང་གི་རེད་གསུངས་པ་དེ་དུས་ད་དེ་བསྟན་གྱི་འདུག་ག། བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་སྐབས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་དང་ཉམས་པ། བྱང་ཆུབ་སེམས་དཔའི་སྤྱོད་པ་ལས་ཉམས་པ། བྱང་ཆུབ་སེམས་དཔའི་སྤྱོད་པ་དང་འགལ་བའི་གི་སྡིག་པའི་ལས་སྐད་ཅིག་གཅིག་མ་གཏོགས་མ་བྱས་ན་ཡང་འབྲས་བུ་དེ་ཚད་མེད་པ་དང་བསམ་གྱིས་མི་ཁྱབ་པ་མྱོང་གི་རེད་གསུངས་པ་སྟོན་གྱི་འདུག་ག། 所以这 དེ་ཡིན་དུས་ང་རང་ཚོ་གི་འཁོར་བ་ཐོག་མ་མེད་པ་ནས་བསགས་པའི་སྡིག་པ་དེ་གྲངས་མང་པོ་རེད་པ། 很多。 སྡིག་པ་བཤགས་ནས་དག་ཚར་བ་དང་མ་བཤགས་ནས་བསྡད་བསྡད་པ་གཉིས་བྱས་ན་མ་བཤགས་ནས་བསྡད་བསྡད་པ་ག་ཚོད་མང་གི་རེད། ཆོས་ཀྱི་གནད་འགག་ཧ་མ་གོ་བའི་སྐབས་ལ་ད་སྡིག་པ་ལོས་བསགས། ད་ལྟ་ང་རང་ཚོ་ཆོས་ཀྱི་གནད་འགག་ཧ་གོ་ཉམས་ལེན་བྱེད་བཞིན་པའི་སྐབས་ལ་ཡང་ཨ་ནི་ལུས་ངག་ཡིད་གསུམ་གྱི་སྡིག་པ་ག་ཚོད་མང་པོ་བསགས་ཀྱི་ཡོད་རེད། དེ་བསམ་བློ་བཏང་ན་ང་ཚོ་ངན་སོང་ལ་ཐར་ཡག་དེ་ཁག་པོ་རེད་འདུག་བ། དགེ་བའི་འབྲས་བུ་སྡིག་པའི་འབྲས་བུ་ཟེར་ཡག་དེ་ཚོ་བསམ་གྱིས་མི་ཁྱབ་པ་རེད་འདུག་བ། དགེ་བའི་འབྲས་བུ་ཡང་བསམ་གྱིས་མི་ཁྱབ་པ། སྡིག་པའི་འབྲས་བུ་ཡང་བསམ་གྱིས་མི་ཁྱབ་པ། དེ་ཡིན་དུས་ཙམ་པ་ད་མི་སྡིག་པོ་ཆེ་མི་སྡིག་ཅན་དེ་ཚོ་འདྲ་ཤི་ཡོང་པའི་སྐབས་སུ་ལ། དེ་ནས་སྡུག་བསྔལ་ཆེན་པོ་ཡོད་པ་རེད། མི་སྡིག་པ་ཆེན་པོ་དེ་ཚོ་ཤི་ཡོང་པའི་སྐབས་སུ་ཡང་ཅིག་སྐྱེ་བ་སྔོན་མ་མང་པོ་མང་པོ་སྐྱེ་བ་མང་པོ་སྔོན་གྱི་དགེ་བའི་གི་ཐོག་ནས་ཡང་གནས་སྐབས་བདེ་འགྲོ་ཐོབ་དེ་ངས་འགའ་ཤས་འགའ་ཤས་ཡོང་གི་ཡོད་ས་རེད། ཚེ་འདི་ལ་སྡིག་པ་བསགས་ནས་དེའི་འབྲས་བུ་དམྱལ་བ་ལ་སྐྱེ་རྒྱུ་སྒྲུབ་ཚར་ན་ཡང་ཡང་ཚེ་རབས་མང་པོ་སྔོན་ནས་དགེ་བ་བསྒྲུབས་པའི་གི་ལས་ཅིག་ཡོད་རེད་པ། དེ་གི་ནུས་པས་ཡང་གནས་སྐབས་ངན་སོང་ལ་མ་འགྲོ་བདེ་འགྲོ་ཐོབ་མཁན་ཡང་ཡོང་གི་ཡོད་ས་རེད། 我们说也有一些 དེ་དགེ་བ་སྒྲུབ་མཁན་འདྲ་ཅིག་ཆ་བཞག་པ་ཡིན་ན་ཚེ་འདི་ལ་དགེ་བ་མང་པོ་ཅིག་བསྒྲུབས་ནས་ཡིན་ན་ཡང་ཤི་ཁ་ལ་ཁ་ལ་ཡང་ཅིག་ཚེ་རབས་སྔོན་མ་མང་པོ་ལ་སྡིག་པའི་ལས་ཤུགས་ཆེན་པོ་བསགས་པ་དེའི་སྟོབས་ཀྱིས་ཡང་ངན་སོང་ལ་འགྲོ་མཁན་ཡང་ཡོང་བ་རེད། དེ་ཚོ་ལ་ཡང་མ་ངེས་པའི་ལས་ཟེར་བ་རེད། དེ་ཡིན་དུས་ང་ཚོས་བཤགས་པ་ཕུལ་ཡག་དེ་གལ་ཆེན་པོ་རེད། བཤགས་པ་ཕུལ་ན་སྡིག་པ་དག་ཡག་ཡོད་པ་དེ་སྡིག་པའི་ཡོན་ཏན་རེད་བ། ད་འདིའི་གཞུག་ལ་ཡང་ག་རེ་གསུངས་པ་རེད་ཟེར་ན། ངན་སོང་གི་སྡུག་བསྔལ་སྡིག་པ་བསགས་པ་ལ་བརྟེན་ནས་འབྲས་བུ་ངན་སོང་གི་སྡུག་བསྔལ་མྱོང་ན་དེ་ཁྱད་པར་མི་འདུག་ཁོ་སྡིག་པའི་སྡུག་བསྔལ་ཟད་འགྲོ་གི་རེད། ཟད་ཚར་ན་ཡང་ཐར་པ་འགྲོ་གི་རེད་བ་ཟེར་ན། རྩ་བ་དེ་བདེ་འགྲོར་མི་འགྲོ་སྨོས་ཅི་དགོས་ཚར་སོང་། བདེ་འགྲོར་མི་འགྲོ་སྨོས་ཅི་དགོས། ད་དེ་ཞུ་དགོས་རེད། ད་ག་ཚོད་ངན་སོང་ལ་འགྲོ་ན་ཡང་ཁྱད་མི་འདུག་ངན་སོང་ལས་སྡུག་བསྔལ་དེ་ཟད་ཚར་ན་ཡང་ང་མཐོ་རིས་འགྲོ་གི་རེད་བ་ཟེར་ན། ཟེར་ན་དེ་ཙམ་ཁོ་ན་མྱོང་གྱུར་ནས། འདི་ནས་རྣམ་ཐར་མི་འགྱུར་ཏེ། དཔེར་ན་ངན་སོང་གི་སྡུག་བསྔལ་དེ་ཙམ་ཞིག་མྱོང་བཞིན་པའི་སྐབས་ལ་ཡང་ད་རུང་སྡིག་པ་ལྷག་ཐོས་པ་མང་པོ་བསགས་ཀྱི་རེད་གསུངས་པ་རེད། དམྱལ་བ་ལ་སྐྱེས། ཡི་དྭགས་ལ་སྐྱེས། དུད་འགྲོ་ལ་སྐྱེས་བཞིན་པའི་གནས་སྐབས་ལ་ངན་སོང་གསུམ་གྱི་སྡུག་བསྔལ་མྱོང་གི་ཡོད་རེད། སྡུག་བསྔལ་དེ་མྱོང་བཞིན་དུ་སླར་ཡང་ངན་སོང་སོ་སོ་གི་རྟེན་གྱི་སྟེང་ལ་ད་རུང་ཡང་སྡིག་པ་ལས་གསར་པ་མང་པོ་བསགས་ཀྱི་ཡོད་རེད། ག་རེ་ཟེར་ན་ཉོན་མོངས་ཡོད་རེད་བ། དེ་ལ་བརྟེན་ནས་ང་ཚོ་ཐར་ཡ་ཁག་པོ་རེད་གསུངས་པ་རེད། ག་རེ་ཟེར་ན་འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ་ཟེར་ན། འདི་ལྟར་རྒྱུ་མཚན་འདི་ལྟར་ག་རེ་ཟེར་ན་ལས་ངན་གྱི་འབྲས་བུ་ངན་སོང་གི་སྡུག་བསྔལ་མྱོང་བཞིན་དུ་ཡང་ཁོང་ཁྲོ་གནོད་སེམས་ ཞེ་སྡང་ཕྲག་དོག་ལ་སོགས་པའི་ཡང་སྡིག་པའི་ལས་གཞན་དག་མང་པོ་སྐྱེ་གི་ཡོད་རེད། དེ་དུས་ཚོད་ད་ག་རང་ལ། དེ་ལ་བརྟེན་ནས་ད་ངན་སོང་ལ་ཐར་དཀའ་བ་རེད་གསུངས་པ་རེད། དེ་ཡིན་དུས་དང་པོ་ནས་ངན་སོང་ལ་མ་སྐྱེ་ཡ་ཡག་པོ་རེད་མ་གཏོགས་ངན་སོང་ལ་སྐྱེ་ཚར་ན་ད་ཐར་ཡ་ཁག་པོ་རེད། དེ་ད་ལྟ་ཉིད་ནས་བག་ཡོད་པ་བྱེད་དགོས་གསུངས་པ་རེད་འདུག་བ། ད་གསུམ་པ་དལ་འབྱོར་ཐོབ་དུས་དགེ་བ་ལ་འབད་དགོས་པར་བསྟན་པ། འདི་འདྲའི་དལ་བ་ཐོབ་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། དམ་པའི་ཆོས་བསྒྲུབ་ན་འགྲུབ་རུང་བ་དེ་མི་ལུས་རིན་པོ་ཆེ་ཟེར་ཡ་དེ་རེད། དལ་བ་མི་ལུས་རིན་པོ་ཆེ་འདི་ད་ནི་ད་རེས་རྙེད་དེ་ཡོད་རེད་གསུངས་པ་རེད། འདི་འདྲའི་དལ་བ་རྙེད་གྱུར་ནས་རྙེད་པ་ཙམ་མ་ཡིན་པ་ཆོས་དང་འཕྲད། བླ་མ་བཟང་པོ་ཡང་འཕྲད་ནས་བདག་གིས་དགེ་གོམས་མ་བྱས་ན་ཟེར་དུས་ཙམ་པ་བདག་གིས་རབ་ཏུ་བྱུང་ན་ཚེ་འདི་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་པ། དེ་ཙམ་མ་ཐུབ་ན་ཡང་ད་ནི་བྱང་ཆུབ་ཀྱི་སེམས་འབྲིང་འབྲིང་ཙམ་བྱས་ན་ད་ནི་བྱང་ཆུབ་སེམས་དཔའི་གི་རིགས་སད་ཐུབ་པ། དེ་ནས་དེ་ལྟར་མ་བྱུང་ན་ཡང་ཐ་མ་ལ་ཤི་བའི་སྐབས་སུ་ལ་ཡང་ང་ངན་སོང་ལ་འགྲོ་གི་རེད་བསམ་པའི་གི་འཇིགས་སྐྲག་སྐྱེ་མ་དགོས་པ་ཞིག་དེ་འདྲ་བའི་ད་རྒྱུ་མཚན་གསུམ་འདུག་ག། དེ་འདྲ་བའི་ད་དེ་གསུམ་གང་ཡང་རུང་བའི་གི་དགེ་བ་གོམས་པར་མ་བྱས་ན་གསུངས་པ་རེད། ཆོས་རྣམ་དག་མ་བསྒྲུབས་པ། མི་ཚེ་འདི་དོན་དག་མེད་པར་ཉོན་མོངས་ཀྱི་དབང་དུ་སོང་ནས། དེ་ནས་འདི་ལས་བསླུས་པ་གཞན་མེད་དེ་ཟེར། ག་རེ་ཟེར་ན་རང་གིས་རང་བསླུས་པ། རང་གིས་རང་མགོ་སྐོར་བ་རེད། དེ་ང་ལ་མགོ་སྐོར་ན་ད་ད་རུང་ཨོ་ཟེར་རེད། ད་སྡུག་ཤོས་དེ་ང་རང་ང་རང་མགོ་སྐོར་ཡ་དེ་རེད་བ། དེ་ནི་འདི་ལས་བསླུས་པ་གཞན་མེད་ཟེར། ད་འདི་ལས་མགོ་སྐོར་བ་ཚབས་ཆེ་ཚེ་གཞན་མགོ་སྐོར་སུས་བཏང་གི་མ་རེད་གསུངས་པ་རེད། འདི་ལས་རྨོངས་པའང་གཞན་མེད་དེ། རང་གིས་ང་རང་རྨོངས་པར་བྱས་པ་དང་གཏི་མུག་བྱས་པ་རེད། འོ་དེ་ཡིན་དུས་ད་མདོར་ན་རང་གིས་རང་བག་ཡོད་པ་བྱེད་དགོས་པ་རེད་གསུངས་པ་རེད། བདག་གིས་དེ་རྟོགས་ནས། གལ་སྲིད་བདག་གིས་ཨ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ་ཐུབ་པའི་སྐབས་སུ་དགེ་བ་མ་བསྒྲུབས་ན། རང་གིས་རང་མགོ་སྐོར་གྱི་ཡོད་པ། རང་གིས་རང་རྨོངས་པ་ཡིན་པ་དེ་ཧ་གོ་བཞིན་དུ། ཡིན་ན་ཡང་ད་རུང་ཡང་རྨོངས་པའི་དབང་གིས་དེའི་རྒྱུ་མཚན་དེ་ཧ་གོ་བཞིན་དུ་ད་རུང་ཡང་རྨོངས་པའི་དབང་གིས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན་ཟེར་བ། རྨོངས་པའི་དབང་གིས་ད་ནི་རྒྱུ་མཚན་དེ་ཚོ་གསལ་བོ་ཧ་གོ་བཞིན་དུ་ད་རུང་ཡང་གཏི་མུག་གི་དབང་དུ་སོང་ལེ་ལོ་བྱས་སེམས་གཡེངས་ནས་བསྡད་པ་ཡིན་ན། ཟེར་ཤོག་ར་བ་གཅིག་གིས་ད་ཆོས་ག་པར་སྒྲུབ་ཐུབ་ཀྱི་རེད་ཟེར་ག་ཞིག་བསྡད་བསྡད་ཟེར་ན། སྒྱིད་ལུག་པ་ཟེར་བ་རེད། 轻视。 སྒྱིད་ལུག་པ་ཟེར་ཡ་དེ་ང་རང་ང་རང་ལ་སེམས་ཤུགས་བཅག་བསྡད་པ། ད་ངས་ཆོས་སྒྲུབ་ཐུབ་ཀྱི་མ་རེད། ངས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད་ཟེར་ནས་ང་རང་གིས་ང་རང་ལ་བརྙས་བཅོས་བྱེད་པ། རྐང་པ་སྒྱིད་ཟེར་ན་འདི་རེད་བ། འདི་ལ་སྒྱིད་ཟེར། སྒྱིད་ཟེར་རེད། འདི་ཡོང་ཁུག་དེ་ལ། ལུག་པ་ཟེར་དུས་ཡར་ལངས་ཡོང་དུས་ཐུང་འདུག་ཟེར་ཡར་ལངས་མ་ཐུབ་ན་དེ་ནི་སྒྱིད་ལུག་པ་རེད་བ། ང་རང་ང་རང་འདུག་ཟེར་མ་འདུག་སོང་བ་རེད། དེ་ནི་གསང་སྔགས་ཀྱི་སྐབས་སུ་ལ་དེ་ཉེས་པ་ཆེན་པོ་ཡིན་སོང་བ་རེད། རང་གི་ལུས་ལ་ཡང་ཡི་དམ་གྱི་ལྷ་ཡི་དཀྱིལ་འཁོར་ཡིན་པ་དེ་ཚང་མ་ལ་བརྙས་བཅོས་བྱས་པ་རེད། 这是 རྗེ་བཙུན་མི་ལ་རས་པས་གསུངས་འདུག་བ། རང་གིས་རང་ལ་ཡང་སེམས་ཤུགས་བཅག་ནས་ངས་ཐུབ་ཀྱི་མ་རེད་བསམ་པ་དེ་ལས་ལྷག་པའི་ཆོས་ལ་སྐུར་བ་བཏབ་ཡ་ཡོད་མ་རེད་གསུངས་པ་རེད། ཆོས་སྒྲུབ་པའི་ནུས་པ་ཡོད་བཞིན་པ་དེ་ང་རང་གིས་མེད་པ་བཏང་བཞག་པ་རེད་བ། ང་ལ་རིག་པ་མེད། ངས་སློབ་སྦྱོང་བྱེད་ཐུབ་ཀྱི་མ་རེད། ང་ལ་བརྩོན་འགྲུས་མེད། ངས་ཆོས་སྦྱང་ཐུབ་ཀྱི་མ་རེད། ཞེ་སྡང་ལ་དགའ་གི་ཡོད། དེ་ཡིན་དུས་བཟོད་པ་སྒོམ་ཡ་དགའ་པོ་མེད། ལེ་ལོ་ལ་དགའ་པོ་ཡོད། བརྩོན་འགྲུས་དགའ་པོ་མེད། དྲན་པ་མང་པོ་ཡོད། ཆོས་སྒྲུབ་ལོང་དུས་ཚོད་མེད། འོ་དེ་ཚོ་ཚང་མ་དེ་ཆོས་སྒྲུབ་པའི་བར་ཆད་སྡུག་ཤོས་རེད་ལ། རང་གིས་རང་བརྙས་བཅོས་བྱས་ནས་མི་ཚེ་འཕྲོ་བརླག་བཏང་གི་ཡོད་རེད་བ། དལ་འབྱོར་མི་ལུས་རིན་པོ་ཆེ་འཕྲོ་བརླག་བཏང་བ་རེད། འོ་དེ་ཡིན་དུས་ད་དེ་འདྲ་བྱས་པ་ཡིན་ན་ག་རེ་ད་ནི་འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར་ཟེར། ད་ནི་སང་ཉིན་ཤི་བའི་སྐབས་སུ་སོང་བ་རེད། སེམས་པ་སྐྱོ་བཞིན་དུ་ཨ་ཁ་ད་ངས་དགེ་བ་ནི་སྒྲུབ་ཐུབ་མ་སོང་། སྡིག་པའི་ལས་ནི་མང་པོ་ཞེ་དྲག་བྱས་ཡོད། དགེ་བ་ནི་གང་ཡང་སྒྲུབ་ཐུབ་མ་སོང་བསམ་ནས་སེམས་ལ་དེ་ནི་མྱ་ངན་དང་སེམས་པ་སྐྱོ། སེམས་ལ་སྡུག་བསྔལ་ཆེན་པོ་བྱས་ནས་དེ་ནི་ངན་སོང་ལ་འགྲོ་བ་རེད། དེ་ཡང་ང་རང་གིས་ང་རང་གིས་མ་བྱུང་བ་རེད་མ་གཏོགས་གཞན་སུ་གིས་ང་ལ་མགོ་སྐོར་བ་མ་རེད། ཤི་ཁ་ད་ག་ད་བསམ་བློ་དེ་འདྲ་བཏང་ཡོད། ད་དངོས་གནས་དྲང་གནས་ཐོབ་པར་དཀའ་བ་མི་ལུས་རིན་པོ་ཆེ་ནི་ང་ཐོབ་སོང་། མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་རྣམ་དག་ཅིག་མཇལ་སོང་། འཕྲད་པར་དཀའ་བ་དགེ་བའི་བཤེས་གཉེན་བཟང་པོ་ཡང་འཕྲད་སོང་། དམ་པའི་ཆོས་སྒྲུབ་པའི་གི་སྐལ་བ་ཡང་ཡོད། ཡང་དེ་འདྲ་གི་མཐུན་རྐྱེན་ཡོད་བཞིན་དུ་མཐུན་རྐྱེན་ཚང་མ་ང་རང་གིས་འཕྲོ་བརླག་བཏང་ནས་བདག་གིས་སྒྲུབ་ཐུབ་མ་སོང་། ད་འཆི་བའི་དུས་སུ་སླེབས་པའི་སྐབས་སུ་ཆོས་སྒྲུབ་ན་ཡང་སྒྲུབ་ཐུབ་ཀྱི་མ་རེད། དཔེ་བསགས་སོང་བསམ་པའི་ད་ནི་སེམས་སྐྱོ་བའི་ངང་ནས་ངན་སོང་ལ་འགྲོ་གི་རེད་གསུངས་པ་རེད། ངོ་བོ་དེ་རེད། ད་དེ་ཡིན་དུས་དེ་ནི་དམྱལ་བར་འགྲོ་ན་ག་རེ་ཡོད་རེད་ཟེར་ན། ང་དམྱལ་བ་ལ་ཞེ་དྲག་སྐྲག་གི་མེད་ཟེར་ན། དེ་ནི་དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་པ་བསྲེགས་གྱུར་ན། དམྱལ་བའི་གི་མེ་དེ་ཤིན་ཏུ་བཟོད་དཀའ་ལས་ཁག་པོ་ཡོད་པ་རེད། དམྱལ་བའི་མེ་ཡི་ནུས་པ་དེ་ཡིས་སྟོང་ནས་འཛམ་བུ་གླིང་འདི་ཆ་ཚང་ཡང་ཕལ་ཆེར་སྐད་ཅིག་གཅིག་ལ་བསྲེག་ཐུབ་པའི་ནུས་པ་ཡོད་གསུངས་པ་རེད། དེ་ནི་བདག་གི་ལུས་ལ་བསྲེགས་པར་གྱུར་ན། དེ་དམྱལ་བ་ལ་སོང་ན་ངའི་ལུས་དེ་དེ་ནི་དམྱལ་བའི་མེ་གིས་བསྲེགས་པའི་སྡུག་བསྔལ་མྱོང་དགོས་པ་རེད། ང་ཚོ་འཛམ་བུ་གླིང་ལ་མིའི་གཟུགས་པོ་མེ་གིས་ཚིག་སོང་ན་མི་དེ་ལམ་སང་ཤི་འགྲོ་བ་རེད་བ། ཡིན་ན་དམྱལ་བ་ལ་དེ་ནི་གཟུགས་པོ་དེ་ཚིག་བསྡད་པ་ལ་དེ་ནི་ཚིག་པའི་སྡུག་བསྔལ་མྱོང་བསྡད་དགོས། ཤི་ཡ་ནི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་བདག་གིས་ཆོས་རྣམ་དག་ཅིག་བསྒྲུབས་ཡོད་ན་ནི་ང་འདི་འདྲ་ཞིག་ལ་སྐྱེ་དགོས་ཡ་མི་འདུག་བ་བསམ་གྱི་རེད་བ། དེ་ཡིན་དུས་ཙམ་པ་ད་ཆོས་མ་བསྒྲུབས་པར་དེ་ནི་དེ་ན་སྐྱེ་བ་རེད། དེ་ནི་དམྱལ་བའི་སྲུང་མ་ཐམས་ཅད་ཀྱིས་ཁྱོད་རང་གི་ལས་འདི་དང་འདི་འདྲ་བོ་བྱས་ནས་ཁྱེད་རང་སྡུག་བསྔལ་འདི་དང་འདི་ལྟ་བུ་མྱོང་བ་རེད་ཟེར་དེ་ནི་ལས་ཀྱི་ངོ་སྤྲོད་བྱས་ཡོང་བ་རེད། འགྱོད་པ་མི་བཟད་མེ་འབར་བས་ཟེར་སེམས་ལ་དེའི་སྐབས་ལ་ཡང་ད་འགྱོད་པ་དེ་མེ་ནང་བཞིན་འབར་བ། སེམས་གདུང་འགྱུར་བ་གདོན་མི་ཟ། སྡུག་བསྔལ་དྲག་པོ་ཡོང་བ་དེ་དག་བཤད་མི་དགོས་རེད་གསུངས་པ་རེད། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་རྟག་བདེ་རྙེད་གྱུར་ནས། ད་དེ་གསུངས་པའི་སྐབས་སུ་ལ་རྒྱུ་ཡི་སྒོ་ནས་རྙེད་པར་དཀའ་བ། དཔེ་ཡི་སྒོ་ནས་རྙེད་པར་དཀའ་བ། གྲངས་ཀྱི་སྒོ་ནས་རྙེད་པར་དཀའ་བའི་མི་ལུས་རིན་པོ་ཆེ་རྙེད་དཀའ་བའི་ཁ་པོ་དེ་དེ་འདྲ་ཞིག་རྙེད་དེ་ཡོད་རེད། དེ་འདྲ་བའི་མི་ལུས་རིན་པོ་ཆེ་རྟེན་ལ་དེ་ནི་ཕན་པའི་ས་ཟེར་ན་གནས་སྐབས་ཕན་པ་དང་མཐར་ཐུག་བདེ་བ་སྒྲུབ་ཐུབ་པའི་གི་རྒྱུ་ཡང་ཡོད་པ་རེད། ཆོས་སྒྲུབ་ཆོག་པའི་གི་ལུས་འདི་འདྲ་བ་ཐོབ་ནས་ཇི་ཞིག་རྟག་བདེ་རྙེད་གྱུར་ནས། དེ་ཟེར་བའི་སྐབས་སུ་ཇི་ཞིག་དཔེར་ན་ཟེར་བ་རེད། ཡུན་རིང་པོ་ནས་སྐྱེ་བ་སྔོན་མ་ཚེ་རབས་མང་པོ་ལ་མ་རྙེད་པ་དེ་ད་རེས་བསོད་ནམས་ཀྱི་དབང་གིས་རྙེད་པ་རེད་གསུངས་པ་རེད། བདག་ཉིད་ཤེས་དང་ལྡན་བཞིན་དུ། ང་རང་སྨྱོན་པ་ནི་མ་རེད། ང་འཁྲུལ་ནི་མེད། ཕན་པ་ག་རེ་ཡིན། གནོད་པ་ག་རེ་ཡིན། དགེ་བ་ཟེར་ན་ག་རེ་ཡིན། སྡིག་པ་ཟེར་ན་ག་རེ་ཡིན། སོ་སོ་ངོ་ཤེས་ཐུབ་ཡག་གི་ཤེས་པ་ནི་ང་ལ་ཡོད། འདོད་ཀྱི་ད་ཅིག་ཤེས་པ་སྨྱོན་པ་མ་ཡིན་པ། འཁྲུལ་སོང་བ་མ་ཡིན་པ། ཕན་གནོད་ཤེས་ཐུབ་ཡག་གི་ཤེས་རབ་ཡོད་བཞིན་དུ་ཕྱིར་ཡང་དམྱལ་བ་དེར་ཁྲིད་ན་ཟེར། ད་རུང་ཡང་སྡིག་པ་སྒྲུབ། ལས་མི་དགེ་བ་བསགས། དམྱལ་བ་ལ་འགྲོ་ཡག་གྲ་སྒྲིག་བྱས་པ་ཡིན་ན། རྨོངས་པར་བྱས་པ་བཞིན་ཟེར། ད་མི་འགའ་ཤས་ཅིག་གིས་ང་ལ་ངན་སྔགས་དེ་འདྲ་བརྒྱབ་ནས། སྔགས་དེ་འདྲ་བརྒྱབ་ནས་ང་སྨྱོན་པ་བཟོས་བཞག་པ་མེད་འགྲོ་ཟེར། ད་སུ་ལབ་པ་རེད། སྔགས་ཀྱིས་རྨོངས་ཡོང་དུས། རྨོངས་པ་ཅིག་སྔགས་རྒྱག་ཡོང་དུས་ཡང་མི་འགའ་ཤས་མགོ་འཁོར་འགྲོ་ཡག་འདུག་བ། བདག་ལ་འདིར་སེམས་མེད་དོ་ཟེར། སྔགས་བརྒྱབ་པ་ལ་བརྟེན་ནས་ད་ང་ཕལ་ཆེར་འདི་སྐབས་ལ་ཡང་ཕན་གནོད་ངོ་ཤེས་པའི་སེམས་དེ་མེད་པ་ཆགས་སོང་ཡིན་ས་རེད་བསམ་པ་རེད། ཀྱེ་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ཡིན་ན་བརྟག་དཔྱད་བཏང་ན་དེ་འདྲ་རེད་མི་འདུག་མགོ་སྐོར་བ་རེད་མི་འདུག་སྔགས་བརྒྱབ་པ་ཡང་རེད་མི་འདུག་ད་མགོ་ནི་སྐོར་མི་འདུག་ག་རེ་བྱས་ནས་རྨོངས་པ་ཡིན་ན་བསམ་པ་རེད། ཅིས་རྨོངས་ད་ང་ག་རེ་བྱས་ནས་མགོ་རྨོངས་སོང་ཡིན་ན། ག་རེ་བྱས་ནས་འཁྲུལ་སོང་ཡིན་ན་བསམ་པ་རེད། ག་རེ་བྱས་ནས་འཁྲུལ་བ་ཡིན་ངས་ཧ་གོ་མ་སོང་ཟེར། ང་རང་སོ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 ་གིས་ཤེས་ཀྱི་མི་འདུག་ཀྱེ་རྨོངས་བདག་ཀྱང་མ་ཤེས་ཏེ། ཕལ་ཆེར་ངའི་ཁོག་པ་འདི་ནང་ལ་འདྲེ་ཅིག་འཛུལ་བསྡད་ཡོད་པ་འདྲ་བསམ་པ་རེད། འདྲེ་འཛུལ་ཡོད་མ་རེད། ཡིན་ན་ཡང་ད་ང་རང་གིས་ང་རང་ལ་ཡ་དེ་ལབ་ཀྱི་ཡོད་པ་རེད་བ། ད་ཅི་ད་ག་རེ་ཟེར་ན་དཔེ་གང་ལྐུགས་ཐག་ཆོད་ནས་ང་རང་ང་རང་ཧ་ལས་ཐག་ཆོད། ད་ཁྱོད་ནི་ང་ག་རེ་འདྲ་ཞིག་ཡིན། ད་འདི་འདྲའི་མི་ལུས་ཡག་པོ་ཐོབ། ཆོས་སྒྲུབ་པའི་གོ་སྐབས་ཡོད་བཞིན་དུ་ག་རེ་ཟེར་ན་ང་འཕྲོ་བརླག་བཏང་ཡིན་ཟེར། རྒྱུ་མཚན་མགོ་མ་ཚོས་དུས་ད་མང་པོ་མང་པོ་ལ་མགོ་སྐོར་བ་མེད་འགྲོ། འདྲེ་འཛུལ་བ་མེད་འགྲོ་ཟེར། ད་དེ་འདྲའི་བསམ་བློ་བཏང་ན་ཏོག་ཙམ་ཕན་ཐོགས་ཡོང་གི་ཡོད་པ་རེད། ཆོས་སྒྲུབ་པའི་གོ་སྐབས་ནི་ཡོད། ཆོས་སྒྲུབ་པའི་ནུས་པ་ནི་ཡོད། ཆོས་སྒྲུབ་པའི་མཐུན་རྐྱེན་ནི་ཡོད། རང་དབང་ནི་ཡོད་བཞིན་དུ། གོ་སྐབས། མཐུན་རྐྱེན། རང་དབང་ཚང་མ་ཡོད་བཞིན་དུ་ད་ང་ག་རེ་བྱས་ནས་མ་སྒྲུབ་ཡིན་ན། ཧ་ལས་པ་རེད་བ། དེ་ཡིན་དུས་རང་དབང་ཡོད་བཞིན་དུ་སྒྲུབ་ཡག་གི་མཐུན་རྐྱེན་ཡོད་བཞིན་དུ་ད་སྒྲུབ་མི་བཅུག་མཁན་ཅིག་ང་ལ་ཡང་མགོ་སྐོར་མཁན་ཅིག་ཁོག་པའི་ནང་དེ་འདྲ་ཅིག་འཛུལ་དུ་མེད་འགྲོ་བ་བསམ་པ་རེད། ད་དེ་ལ་ཡང་ནས་ཡང་དུ་བརྟག་དཔྱད་གཏང་དགོས་རེད་གསུངས་པ་རེད། 所以这是说呢，我要 ད་ཤུགས་ལ་ག་རེ་བསྟན་པ་རེད། ད་རེས་ཆ་ཚོ་དལ་འབྱོར་མི་ལུས་ཐོབ་བསྡད་པ་དེ་ལ་མགོ་སྐོར་བཏང་མཁན་སུ་ཡོད་མ་རེད། རང་གིས་རང་གི་མགོ་སྐོར་བ་རེད་ཟེར། ད་དེ་རང་རེད། ཟེར་བྱས་ན་ང་རང་ང་མགོ་སྐོར་བ་ཟེར་ན་ཁྱེད་རང་གི་བག་ཡོད་པ་མེད་པ། བག་མེད་པ་ལ་བརྟེན་ནས་བྱུང་བ་རེད་གསུངས་པ་རེད། དེ་ཡིན་དུས་བག་མེད་ལས་ལྡོག་ནས་བག་ཡོད་བསྟེན་ན་ཨ་ནི་མགོ་སྐོར་ལས་ཐར་གྱི་རེད་གསུངས་པ་རེད། འོ་ད་དེ་དེ་རིང་གི་སློབ་ཚན་དེ་ཚར་སོང་། ང་རང་ཚོ་དོ་དགོང་དེ་བརྟག་དཔྱད་གཏང་རྒྱུ་བྱེད།